ཁམས་བཟང་། ད་ང་ཚོས་དེ་རིང་ནས་འགོ་བཙུགས་བྱས་དེ་ནས་ཉི་མ་ཁ་ཤས་ཅིག་གི་རིང་ལ་མར་འཆད་ཁྲིད་ཞུ་ཡག་གི་ནང་དོན་དེ་དེ་ནས་ས་བཅད་ཀྱི་གཞུང་ལུགས་དེ་འདྲ་ཞིག་མར་ཞུས་ན་བསམ་སོང་། ད་ས་བཅད་ཀྱི་གཞུང་ལུགས་དེ་ཞུ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན་ཟེར་སོང་ན། དེ་ནས་ད་ལྟ་མི་མང་པོ་ཅིག་གིས་ང་ལ་ག་རེ་འདུག་ཟེར་དུས་ག་ལ་དེ་ནས་ཚུར་རེ་བ་བཏོན་གནང་བྱས་དེ་ནས་ཁོང་ཚོ་ས་བཅད་ཀྱི་གཞུང་ལུགས་དེ་འདྲས་སྦྱང་ཡག་གི་འདུན་པ་ཆེན་པོ་ཡོད་དེ་ཡིན་ན་ཡང་། དེ་ནི་ས་བཅད་བསླབ་བསྡད་མཁན་གྱི་དེ་ནི་དགེ་རྒན་དེ་འདྲས་རྙེད་ཀྱི་མི་འདུག་ཟེར། བྱས་ཙང་དེ་ནི་ས་བཅད་དེ་འདྲས་ཅིག་སྦྱང་འདོད་ཡོད་ཙང་དེ་ནི་ད་ལས་དུས་ཚོད་སྟོང་པ་ཐོན་ན་དེ་འདྲས་ཅིག་སློབ་ཚན་ཅིག་ཁྲིད་རོགས་བྱེད་ཟེར་བྱས་བྱས་ཚུར་རེ་བ་བཏོན་གནང་གི་འདུག་དེ་བཞིན་དུ་སྔར་དེ་ནི་ང་རའི་རོགས་པ་མང་པོ་ཅིག་གིས་ཀྱང་དེ་ནི་ད་ལྟ་ས་བཅད་ཀྱི་གཞུང་ལུགས་དེ་དེ་ནི་ད་ལྟའི་དུས་སྐབས་ལ་འཆད་ཁྲིད་བྱེད་མཁན་དེ་ཧ་ཅང་ཉུང་ཉུང་རེད་འདུག་བྱས་ཙང་འདི་ཅིག་ཁྲིད་ཐུབ་པ་ཡིན་ན་དེ་མི་མང་པོ་ཅིག་ལ་ཕན་ཐོགས་ཡོང་ས་རེད་ཅེས་གསུང་གི་འདུག་དེ་བྱས་ཙང་དེ་ནི་ངས་ད་ལན་འདི་རུ་ས་བཅད་ཀྱི་གཞུང་ལུགས་ཅིག་དེ་ནི་ཕར་ངོ་སྤྲོད་ཞུས་ན་བསམ་སོང་། ད་ས་བཅད་ཀྱི་གཞུང་ལུགས་དེ་ཐོག་མར་ངོ་སྤྲོད་ཞུ་ཞུ་ལ་ཐོག་མར་ང་ཚོས་ས་བཅད་ཟེར་མཁན་དེ་ངོ་སྤྲོད་མདོར་བསྡུས་ཙམ་ཞུས་སོང་ན། ད་ས་བཅད་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་ཀྱི་ཡོད་རེད་ཟེར་དུས་ག་ལ་དེ་ནི་མིང་དེ་རང་གི་ཐོག་ནས་གོ་ཐུབ་པ་ནང་བཞིན་དུ་དེ་ནི་ང་ཚོས་ཀྱི་ས་ལ་དཔྱད་པ་གཏོང་ཡག་གི་རིག་གནས་ཅིག་གམ་ཡང་མ་གཏོགས་ས་ལ་དཔྱད་པ་བཏང་ནས་དེའི་ཐོག་ནས་དེ་ནི་ལེགས་ཉེས་བླང་དོར་ལུང་འདྲེན་བྱེད་པའི་གི་ཐབས་ལམ་ཅིག་ངོ་སྤྲོད་བྱེད་ཡག་གི་རིག་པ་ཅིག་ལ་ས་བཅད་ཀྱི་རིག་པའམ་ཡང་མ་གཏོགས་དེ་ནི་དེ་འདྲའི་སྟོན་པའི་གི་གཞུང་ལུགས་ནང་ལ་ས་བཅད་ཀྱི་གཞུང་ཞེས་ཅིག་གསུང་གི་ཡོད་རེད། ད་འདི་ལ་ང་ཚོས་ས་བཅད་ཀྱི་གཞུང་ལུགས་འདི་ཚོའི་ནང་ནས་གསུང་སྟངས་བྱས་སོང་ན་སྤྱིར་བཏང་ནས་ང་ཚོས་ཀྱི་འཇིག་རྟེན་ཁམས་འདི་རུ་འཇིག་རྟེན་ཁམས་བདེ་བའི་གི་རྒྱུ་གསུམ་ཡོད་རེད། ད་འཇིག་རྟེན་ཁམས་འདི་བདེ་ཞིང་སྐྱིད་པ་བྱུང་དགོས་བྱུང་ན་རྒྱུ་གསུམ་ལ་འབྲེལ་བ་ཡོད་རེད། རྒྱུ་གསུམ་དེ་གཅིག་ག་གི་རེད་ཟེར་དུས་གཅིག་དེ་དེ་ནི་ག་རེ་འདུག་ཟེར་དུས་ག་ལ་དེ་ནི་བྱ་བ་དེ་ཚོ་ག་འདྲས་ཅིག་བརྩམས་སོང་ན་ཡང་དེ་ནི་ད་ལྟ་ང་ཚོའི་གི་ནམ་མཁའི་གི་དེ་ནི་ཉི་མ་དང་ཟླ་བ་ལ་སོགས་པ་གཟའ་དང་སྐར་མ་ལ་སོགས་པ་ཁོ་ཚོ་དང་བསྟུན་ནས་བྱེད་ཐུབ་ན་དེ་ནི་ཡང་བཀྲ་ཤིས་པོ་ཅིག་ཡོང་གི་ཡོད་རེད། དེ་ལས་ལྡོག་སྟེ་དེ་ནི་ད་ལྟ་ང་ཚོའི་གཟའ་ཚེས་ངན་པ་ལ་སོགས་པའི་དུས་སུ་བྱ་བ་བྱེད་འདྲ་མི་འདྲ་བརྩམས་སོང་ན་དེ་སྡུག་བསྔལ་བྱུང་འགྲོ་གི་ཡོད་རེད། བྱས་ཙང་འཇིག་རྟེན་བདེ་བའི་རྒྱུ་གཅིག་དེ་ག་རེ་རེད་ཟེར་དུས་ག་ལ་མཁའ་ལ་གཟའ་སྐར་འཆར་བའི་གི་དུས་ཚོད་ཐོག་ནས་དེ་ནི་བླང་དོར་བྱེད་ཡ་དེ་རེད། དེ་ནས་བླང་བྱ་ལེན་ཤེས་དོར་བྱ་དོར་ཤེས་ན་འཇིག་རྟེན་བདེ་ཐུབ་ཀྱི་རེད། དེ་ནས་གཅིག་དེ་ག་གི་རེད་ཟེར་དུས་ག་ལ་དེ་ནི་ད་ལྟ་ང་ཚོའི་གི་མི་རྣམས་ཀྱི་བར་དུ་ད་འཇིག་རྟེན་ཁམས་ཀྱི་མི་རྣམས་ཀྱི་དེ་ནི་ལས་འབྲས་བརྩི་སྲུང་ཞུ་ཡ་དེ་རེད། ད་ང་ཚོས་ལས་འབྲས་ཚུལ་བཞིན་དུ་སྲུང་བ་དང་དེ་འདྲའི་གི་ག་སོགས་པ་ཟེར་ན་དེ་ནི་དགེ་བ་ལ་འབུངས་ན་དེ་ནི་ད་ལྟ་ང་ཚོའི་གི་ས་སྟེང་གི་སྐྱེ་བོ་དེ་ཚོ་ལ་སྤྱི་མཐུན་གྱི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་དེ་ནི་ག་རེ་འདུག་ཟེར་དུས་ག་ལ་ད་ལྟ་འདི་ཡོང་གི་ཡོད་རེད། ག་ཟེར་ན་བདེ་སྐྱིད་ཕུན་སུམ་ཚོགས་པ་དེ་འདྲས་ཡོང་གི་ཡོད་རེད། དེ་བཞིན་དུ་དེ་ལས་ལྡོག་སྟེ་དེ་ནི་མི་རྣམས་ཀྱི་ལས་འབྲས་མ་སྲུང་བ་དང་དེ་ནི་ལས་འབྲས་དེ་ལྡོག་པའི་གི་བྱ་བ་བྱས་སོང་ན་འཇིག་རྟེན་ཁམས་འདི་རུ་བཀྲ་མི་ཤིས་པ་དང་དེ་ནི་མུ་གེ་ནད་ཡམས་ལ་སོགས་པ་དེ་འདྲས་མང་པོ་ཞིག་ཡོང་གི་ཡོད་རེད་གསུང་གི་ཡོད་རེད། བྱས་ཙང་འཇིག་རྟེན་བདེ་མི་བདེ་དེ་གཉིས་པ་དེ་ད་སྐྱེ་བོ་རྣམས་ཀྱི་ལས་འབྲས་སྲུང་མ་སྲུང་དེ་གལ་ཆེ་རེད། བར་དུ་ལས་འབྲས་སྲུང་ཚུལ། དེ་བཞིན་དུ་གསུམ་པ་དེ་ག་རེ་ཟེར་དུས་ག་ལ་ད་ང་ཚོ་འཇིག་རྟེན་ཁམས་ཀྱི་སྐྱེ་བོ་འདི་ཚོ་ཆ་ཚང་ས་གཞི་ཆེན་པོ་དེའི་སྟེང་དུ་འཚོ་བསྡད་པའི་གི་སེམས་ཅན་རྐྱང་རྐྱང་ཡིན་ཚར་དུས་དེ་ནས་ས་གཞི་ཆེན་པོ་དེ་ལ་བརྟེན་དགོས་ཀྱི་ཡོད་རེད། ད་ས་གཞི་ཆེན་པོ་དེ་ལ་བརྟེན་ཡོང་དུས་སྐབས་སུ་ཡང་དེ་ནི་ས་གཞི་དེ་ལ་ང་ཚོས་གི་དེ་ནི་ག་རེ་འདུག་ཟེར་དུས་ག་ལ་ཡག་སྡུག་བཟང་ངན་སོགས་ལ་ཅིག་ལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་དེ་ཡོད་རེད། དེ་ནས་ས་གཞི་ངན་པའི་རིགས་ལ་བྱ་བྱེད་རྣམས་སྤང་། ས་གཞི་བཟང་པོའི་རིགས་ལ་བྱ་བྱེད་རྣམས་སྒྲུབ་ཐུབ་ན་དེ་ནི་ག་རེ་འདུག་ཟེར་དུས་ག་ལ་ང་ཚོའི་གི་དེ་ནི་བྱ་བ་ཐམས་ཅད་བདེ་བླག་ཏུ་འགྲུབ་ཡ་འོ་ད་དེ་འདྲའི་གི་ཕན་ཡོན་ཡོད་རེད། བྱས་ཙང་འཇིག་རྟེན་བདེ་བའི་གི་རྒྱུ་གསུམ། འོ་འཇིག་རྟེན་ཉེས་པའི་གི་རྒྱུ་གསུམ་བྱས་བྱས་དེ་ནི་བཤད་འགྲོ་གི་འདུག་ས་བཅད་གཞུང་ལུགས་དེ་ཚོའི་ནང་། ད་འདི་བཤད་སྟངས་གཞི་བཞག་བྱས་བྱས་བཤད་འགྲོ་དུས་ད་ས་བཅད་ཀྱི་རིག་གནས་དེ་ད་ལྟ་ང་ཚོའི་གི་དེ་ནི་དེ་གསུམ་ནང་གི་ནང་གསེས་དུ་གྱུར་པ་ཅིག་རེད། བྱས་ཙང་དེ་ནི་གལ་ཆེན་པོ་ཅིག་རེད་ཅེས་གསུང་གི་ཡོད་རེད། ད་ང་ཚོས་མ་གཞི་ནས་བསམ་བློ་གཅིག་བཏང་ན་ཡང་དེ་འདྲ་ཞིག་རེད་དུ་ཡོད་རེད། ག་རེ་རེད་ཟེར་དུས་ག་ལ་ང་ཚོ་སོ་སོ་སྐྱེ་བོ་དེ་ཚོ་ཆ་ཚང་རྣམ་རྟོག་མ་རིག་པའི་གི་བསླད་པ་ཡིན་ཚར་དུས་ག་ལ་འཁྲུལ་བའི་སྣང་བ་འབའ་ཞིག་ལ་བརྟེན་ནས་འཚོ་བསྡད་ཀྱི་ཡོད་རེད། འཁྲུལ་སྣང་ཞེས་པའི་གི་འཕགས་པ་བཟོ་འདྲ་ཅིག་ལ་ཡིན་ན་གཙང་བཙོག་བདེ་སྡུག་བཟང་ངན་ཟེར་དེ་འདྲའི་ཁེ་ཁེ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་སོ་སོ་སྐྱེ་བོ་དེ་ཚོ་འཕགས་པའི་གི་གོ་འཕང་མངོན་དུ་གྱུར་མེད་ཡོང་དུས་དེ་གཙང་བཙོག་བཟང་ངན་གྱི་འདུ་ཤེས་མང་པོ་ཅིག་ཡོང་གི་ཡོད་རེད། འདུ་ཤེས་མང་པོ་དེ་ཚོ་ལ་བརྟེན་ནས་དེ་ནི་དེ་ལ་དཔག་པའི་གི་ཡང་རྟེན་འབྲེལ་ཅིག་ཡང་ལྷུན་གྱིས་དུ་གྲུབ་ཡོང་གི་ཡོད་རེད། བྱས་ཙང་ང་ཚོའི་གི་གཟའ་སྐར་བཟང་ངན་ཟེར་ཡ་འདྲ་དང་། དེ་ནས་མཁར་རྡོ་ཟེར་དུས་ག་ལ་དེ་ནས་ས་བཟང་ངན་ཟེར་ཡ་དེ་ལ་སོགས་པ་ད་དེ་ཚོ་རང་བཞིན་གྱིས་གྲུབ་ཡོང་གི་རེད། བྱས་ཙང་ང་ཚོ་སོ་སོ་སྐྱེ་བོ་རྣམས་ཀྱི་རྣམ་རྟོག་དང་དེ་ནས་མ་རིག་འཁྲུལ་སྣང་དེ་ལ་ལྟོས་ནས་བཤད་ཡོང་དུས་དེ་ནས་ས་དཔྱད་ཟེར་ཡ་དེ་ཡང་དེ་ནི་གལ་ཆེན་པོ་ཞིག་རེད་འདུག་ག་རེ་ཡིན་ན་ཟེར་ན་ས་དཔྱད་དེ་བྱས་ནས་ད་ས་ལེགས་ཉེས་ཏེ་ས་ཡག་ག་ག་གི་ཡིན་ངན་པ་ག་གི་ཡིན། དེ་ས་བཟང་པོའི་གི་ཕྱོགས་སུ་དེ་ནི་ང་ཚོའི་གི་དགོན་པ་དང་རྒྱལ་ས་དང་དུར་ས་དང་དེ་བཞིན་དུ་ཁང་ས་དང་། དེ་ནི་དབེན་གནས་ཀྱི་ས་ལ་སོགས་པ་བྱས་ན་བྱ་བ་ཐམས་ཅད་བདེ་བླག་ཏུ་འགྲུབ་ཡ་དང་། དེ་ནི་ས་ངན་པའི་གི་ཕྱོགས་ལ་དེ་ནི་ག་ཟེར་བ་ཟེར་ན་དགོན་ས་རྒྱལ་ས་དུར་ས་ལ་སོགས་པ་བྱས་སོང་ན་དེ་ནི་བྱ་བ་མི་འགྲུབ་པ། རྟེན་འབྲེལ་འཆུག་འགྲོ་བ་འོ་ད་དེ་འདྲས་ཅིག་ཡོང་གི་ཡོད་རེད། དེ་ཡོང་འོང་དུས་དེ་ནི་ས་དཔྱད་ཀྱི་རིག་པ་དེ་མ་ཤེས་པ་ཅིག་ཡིན་ན་དེ་ནི་ང་ཚོའི་གི་ས་ངན་པའི་གི་སྟེང་དུ་བྱ་བྱེད་མང་པོ་ཅིག་བྱེད་ཤོར་ནས་དེ་ནི་རང་སོ་སོ་ལ་གནོད་པ་དང་ཕ་ཚ་བུ་རྒྱུད་ནས་རིམ་བཞིན་དུ་དེ་གནོད་པ་དེ་འདྲ་ཆེན་པོ་ཡོང་འགྲོ་གི་ཡོད་རེད། དེ་ནས་ས་ཡག་པོ་ཅིག་བལྟ་ཐུབ་པ་ཡིན་ན་དེ་ནི་ས་ཡག་པོ་དེའི་སྟེང་དུ་རང་གི་ཁང་ས་རྒྱལ་ས་དུར་ས་དབེན་ས་མཚེར་ས་ལ་སོགས་པ་དེ་ཚོ་བྱས་ན་དེ་ནི་ད་ལྟ་ང་ཚོའི་གི་རང་གིས་སྒྲུབ་དགོས་ཡག་གི་བྱ་བའི་རིགས་ག་འདྲ་ཡིན་སོང་ན་འདྲ། ཡང་མ་གཏོགས་ཕ་ཚ་བུ་རྒྱུད་ནས་བྱས་པ་ནི་དེ་ནི་ལོངས་སྤྱོད་ལྡན་པ་ཤེས་རབ་ཅན་དང་དེ་འདྲ་ཡོང་འགྲོ་གི་ཡོད་ཟེར་ཅེས་གསུང་གི་ཡོད་རེད། བྱས་ཙང་ང་ཚོས་གི་ས་དཔྱད་ཟེར་ཡ་དེ་གོ་བ་ད་རྦད་དེ་རང་ད་ལྟ་ག་རེ་ཟེར་དགོས་ཟེར་ན་རྨོངས་དད་བཟོ་འདྲ་དེ་འདྲ་རེད་ཟེར་ལ་འགྲོ་བ་ལ་ནི་དེ་ག་རེ་འདུག་ཟེར་དུས་ག་ལ་དེ་ནི་ཡང་རྒྱུ་མཚན་ག་དགོས་པ་གང་ལ་གང་འཚམ་ཡོད་བསྡད་པའི་བཟོ་འདྲ་ཞིག་རེད། ད་འཁྲུལ་སྣང་མེད་པའི་གི་འཕགས་པའི་ངོས་ནས་བཤད་སོང་ན་ད་ང་ཚོའི་གི་ས་བཟང་ངན་བལྟས་པ་ལ་དགོས་པ་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་འཕགས་པ་རྣམས་ཀྱི་སྣང་ངོ་ལ་དེ་ནི་སྣང་ཚད་དག་པོ་དག་པ་རང་འབྱམས་འབའ་ཞིག་མ་གཏོགས་མ་དག་པའི་གི་གནས་ཟེར་དེ་སྣང་ཡ་ཡོད་མ་རེད། དེ་མ་དག་པའི་གནས་སྣང་ཡ་མེད་ཡོང་དུས་ག་ལ་དེ་བཟང་ངན་གྱི་རྣམ་གཞག་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་སོ་སོ་སྐྱེ་བོ་རྣམས་ལ་དག་སྣང་རྐྱང་རྐྱང་མེད་ཡིན་ཚར་དུས་ག་ལ་དེ་ནི་མ་རིག་འཁྲུལ་སྣང་ལ་བརྟེན་ནས་བྱུང་བའི་གི་དེ་ནི་ས་དཔྱད་ཀྱི་གཙུག་ལག་དེ་ཡང་ཧ་ཅང་གི་གལ་ཆེན་པོ་རེད་ཤག་བྱས་ཙང་ད་ང་ཚོས་གི་དེ་འདྲ་ཅིག་རེད། བྱས་ཙང་ས་དཔྱད་ཟེར་མཁན་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་འོ་ན་ས་དཔྱད་ཟེར་ཡ་དེ་གི་གཙོ་བོ་དེའི་ནང་ལ་ག་རེ་བཤད་ཡོད་རེད་ཟེར་སོང་ན་ས་དཔྱད་ཀྱི་གཞུང་ལུགས་ནང་ལ་གཙོ་བོ་དེ་ད་ག་རེ་བཤད་ཡོད་རེད་ཟེར་དུས་ག་ལ་དེ་ནི་ས་ལ་བརྟག་དཔྱད་དང་རི་ལ་བརྟག་དཔྱད་དང་ཆུ་ལ་བརྟག་དཔྱད་བཏང་བྱས་དེ་ནི་ང་ཚོས་གི་ས་ཆུ་རི་གསུམ་ལ་སོགས་པ་དེ་ཚོ་ལ་བརྟག་དཔྱད་བཏང་བྱས་དེ་ནི་ང་ཚོས་གི་ས་བཟང་པོ་ཅིག་ཚུར་འཚོལ། དེ་ས་བཟང་པོ་དེའི་སྟེང་དུ་དེ་ནི་ང་ཚོས་གི་ག་རེ་འདུག་ཟེར་དུས་ག་ལ་དགོན་པ་རྒྱག་ཡག་གི་དགོན་པའི་གི་ས་དགོན་ས། དེ་བཞིན་དུ་ང་ཚོའི་གི་རྒྱལ་པོ་ལ་སོགས་པ་དེ་ཚོའི་གི་དེ་ནི་རྒྱལ་གཞིས། དེ་བཞིན་དུ་ང་ཚོའི་གི་མི་ཤི་བའི་འོག་ཏུ་དེ་ནི་གཤིན་པོ་རྣམས་ཀྱི་དུར་ས། དེ་བཞིན་དུ་ང་ཚོའི་གི་འབྲོག་པ་ལ་སོགས་པ་དེ་ཚོའི་གི་ནོར་ལུག་འཚོ་སའི་གི་མཚེར་ས། དེ་བཞིན་དུ་ད་མཚམས་དང་བསྙེན་སྒྲུབ་བྱེད་མཁན་རྣམས་ཀྱི་སྒྲུབ་གནས། འོ་ད་དེ་ཚོས་བྱས་ན་དེ་ནི་ང་ཚོའི་གི་བྱ་བ་ཐམས་ཅད་བདེ་བླག་ཏུ་འགྲུབ་ཐུབ་ཀྱི་ཡོད་རེད། ད་དེ་ལས་ལྡོག་པ་དེ་ནི་ང་ཚོའི་གི་ག་རེ་ཟེར་ན་ས་ཤིན་ཏུ་ནས་ཀྱང་ངན་པོ་རྩུབ་པོ་དེ་འདྲའི་གི་སྟེང་དུ་དེ་ནི་ད་ལྟ་ང་ཚོའི་གི་བྱ་བ་འདིའི་རིགས་དེ་སྤོང་དགོས་པ། འོ་ད་དེ་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། ས་དཔྱད་ཀྱི་གཞུང་ལུགས་ནང་ལ་དེ་ཚོ་བརྟག་པའི་གི་ཐབས་ཤེས་དེ་བསྟན་བཞག་ཡོད་རེད། དེ་ཚོ་བརྟག་པའི་གི་ཐབས་ཤེས་དེ་བསྟན་བཞག་ཡོད་རེད། ཐབས་ཤེས་དེ་ལ་བརྟེན་བྱས་དེ་ནི་ང་ཚོའི་གི་ས་བཟང་ངན་ཏེ་ས་བཟང་ངན་ཤེས་པའི་འོག་ཏུ་དེ་ས་བཟང་ངན་གྱི་ཐོག་ནས་བླང་དོར་བྱེད་ཤེས། འོ་ད་དེ་འདྲའི་ཞིག་ཡོང་འགྲོ་གི་འདུག་བྱས་ཙང་ས་དཔྱད་ཀྱི་གཞུང་ནང་ལ་གཙོ་བོ་དེ་ད་དེ་ཚོའི་ནང་དོན་སོགས་ལ་ཞིག་བཤད་བཞག་ཡོད་རེད། ད་ས་དཔྱད་དེ་ལ་ཡང་སྤྱིར་བཏང་ནས་ང་ཚོས་ཀྱི་ད་དབྱེ་བའི་བཟོ་འདྲ་ཅིག་བཤད་སོང་ན་ས་དཔྱད་དེ་ལ་ད་ལྟ་དེ་ནི་རིག་གཞུང་ཆེན་པོ་གསུམ་ཙམ་ཅིག་བརྩི་གི་ཡོད་རེད། ས་དཔྱད་ཀྱི་རིག་གཞུང་ཆེན་པོ་གསུམ། གཅིག་ག་གི་བརྩི་གི་ཡོད་རེད་ཟེར་ན་གཅིག་དེ་ང་ཚོས་ཀྱི་ད་ལྟ་རྒྱ་གར་འཕགས་པའི་ཡུལ་ནས་དར་བཞག་འཇོག་གི་ས་དཔྱད་ཅིག་ཡོད་རེད། དེ་ལ་རྒྱ་གར་ས་དཔྱད་ཅེས་ཅིག་གསུང་གི་ཡོད་རེད། རྒྱ་གར་ས་དཔྱད་ཟེར་ཡ་དེ་གཙོ་བོ་དེ་དེ་ནི་ད་ལྟ་ང་ཚོས་ཀྱི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་འཇོག་གི་དེ་ནི་རྒྱུད་བྱས་དེ་ནི་མདོ་དེ་ཚོའི་ནང་ནས་ཡོང་འགྲོ་གི་ཡོད་རེད། དཔེར་ན་ད་རྒྱུད་ད་ལྟ་ང་ཚོའི་གི་མཁའ་འགྲོ་རྒྱ་མཚོ། དེ་བཞིན་དུ་ཀྱེ་རྡོ་རྗེའི་རྒྱུད། དེ་ནས་འཁོར་ལོ་བདེ་མཆོག་གི་རྒྱུད་ལ་སོགས་པ་གི་དེ་ནི་རྒྱུད་དང་ཡང་མ་གཏོགས་རྒྱུད་འགྲེལ་ཡོད་རེད་པ། གྲུབ་ཐོབ་དང་པཎྜི་ཏ་རྣམས་ཀྱིས་གསུངས་བཞག་འཇོག་འོ་ད་དེ་ཚོའི་གི་ནང་ལ་དེ་ནི་ད་ལྟ་ས། དེ་ནས་བརྟག་བླང་སྦྱང་གསུམ་ཞེས་གསུངས་ཡོད་རེད། ས་བརྟག་བླང་སྦྱང་གསུམ་གསུངས་དུས་ག་ལ་ས་བརྟག་ཟེར་དུས་ག་ལ་ཟེར་ནི་ས་བརྟག་ཟེར་དུས་ག་ལ་དེ་ནི་ས་བཟང་ངན་བརྟག་ཐབས་དེ་རེད། ས་བསླང་ཟེར་ཡ་དེ་གི་དེ་ནི་ས་སློང་དགོས་རེད་པ། སློང་དུས་ག་ལ་ཡུལ་གྱི་རྒྱལ་པོ་ལ་སློང་བ་ཡིན་ན་འདྲ་འདུག་དེ་བཞིན་དུ་ང་ཚོས་གི་དེ་ནི་གཞི་བདག་དང་དེ་ནི་ད་ལྟ་ཡུལ་ལྷ་ལ་སོགས་པ་གདོང་ནས་ས་དེ་ཚུར་རང་ལ་སློང་ཡ་འོ་ད་དེ་འདྲས་ཀྱི་ཆོ་ག་ཡོད་རེད། དེ་ནས་འོག་ཏུ་རུ་ས་སྦྱོང་ཟེར་དུས་ག་ལ་དེ་ནི་ས་བརྐོ་བ་དང་དེ་བཞིན་དུ་ཆོ་ག་ལ་སོགས་པའི་ཐོག་ནས་ས་ཕྱི་དེ་བྱིན་གྱིས་རློབ་ཡ་ཟེར་ན་འདྲ་སྦྱོང་ཡ་ཟེར་ན་འདྲ་འོ་ད་དེ་འདྲས་ཀྱི་ཐབས་ཤེས་དེ་གསུངས་ཡོད་རེད། དེ་གཙོ་བོ་དེ་ད་ལྟ་རྒྱུད་འདི་ཚོའི་ནང་ལ་བརྟག་བླང་སྦྱང་གསུམ་དེ་གཙོ་བོ་དེ་གཞལ་ཡས་ཁང་དང་དཀྱིལ་འཁོར་ལ་སོགས་པ་བཞེངས་པའི་གནས་ཚེ་ན་དེ་ནི་ད་ལྟ་ང་ཚོས་ཀྱི་དེ་བེད་སྤྱོད་གཏོང་དགོས་གསུངས་རེད། དེ་བཞིན་དུ་མཆོད་རྟེན་དང་ སྐུ་གསུང་ཐུགས་རྟེན་ལ་སོགས་པ་བཞེངས་པའི་སྐབས་སུ་དེ་ས་རྟ་གླང་བྱང་གསུམ་གྱི་སྐོར་དེ་བཤད་ཡོད་རེད། དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་སྡེ་གི་ནང་ལ་ཡང་ད་ལྟ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་བཞི་པོ་དེ་གི་སྐོར་ག་ཟེར་བ་ཟེར་ན་དེ་ནས་སྒྲུབ་གནས་དེ་གསུངས་ཡོད་རེད། དེ་ནས་བྱ་རྒྱུད་ཀྱི་སྒྲུབ་པ་རྒྱག་ས། རྣལ་འབྱོར་རྒྱུད་ཀྱི་སྒྲུབ་པ་རྒྱག་ས། དེ་ནས་ག་ཟེར་བ་ཟེར་ན། དེ་ནས་ད་ལྟ་ང་ཚོ་གི་སྤྱོད་རྒྱུད་ཀྱི་སྒྲུབ་པ་རྒྱག་ས། བླ་མེད་ཀྱི་སྒྲུབ་པ་རྒྱག་ས། དེ་འདྲས་ཀྱི་གནས་དེ་ཚོ་མ་འདྲ་བ་གསུངས་པ་རེད། དེ་ནས་གནས་དེ་ཚོ་མ་འདྲ་བ་གསུངས་ཡོད་རེད་ལ། གཞན་ཡང་ཞི་རྒྱས་དབང་དྲག་གི་གནས་དེ་འདྲ་མི་འདྲ་བ་གསུངས་པ་རེད། ཞི་བའི་གི་བསྙེན་པ་སྐྱོར་དུས་གནས་ག་འདྲས་ལ་སྐྱོར་དགོས་ཀྱི་ཡོད་མེད། དབང་གི་བསྙེན་པ་སྐྱོར་དུས་གནས་ག་འདྲས་ལ་སྐྱོར་དགོས་ཀྱི་ཡོད་མེད། དྲག་པོའི་བསྙེན་པ་སྐྱོར་དུས་སྐབས་ལ་གནས་ག་འདྲས་སྐྱོར་དགོས་ཀྱི་ཡོད་མེད། རྒྱས་པའི་གི་བསྙེན་པ་སྐྱོར་དགོས་བྱུང་ན་གནས་ག་འདྲས་སྐྱོར་དགོས་ཀྱི་ཡོད་མེད། དེ་གནས་དེ་ཚོ་ས་གཞི་དེ་ཚོ་ཡིན་གཅིག་བརྟག་ཐབས་ནས་གསུངས་ཡོད་རེད། ད་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ནང་ལ་ཡང་ས་བརྟག་ཐབས་ཀྱི་སྐོར་གཅིག་ད་ལྟ་གསང་སྔགས་ཀྱི་སྒྲུབ་པ་གནང་དུས་སྐབས་སུ་སྒྲུབ་པ་སྐྱོན་སའི་གི་གནས་ཀྱི་སྐོར་གྱི་དེ་ནི་ད་ལྟ་ང་ཚོའི་གི་ས་བརྟག་ཐབས་སྐོར་དེ་འདྲའི་མང་པོ་ཅིག་རྒྱུད་སྡེའི་ནང་ལ་འདུག་བྱས་ཙང་དེ་ནི་ད་ལྟ་ང་ཚོའི་གི་རྒྱ་གར་གྱི་ས་བཅད་ནང་ལ། རྒྱ་གར་ས་བཅད་ཟེར་དེ་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་རྒྱུད་དེ་ཚོ་བྱས། དེ་བཞིན་དུ་ང་ཚོའི་གི་ད་མདོ་ཡི་ནང་ལ་ཡང་དེ་ནི་ང་ཚོའི་གི་མཆོད་རྟེན་བཞེངས་སའི་གི་གནས་ཟེར་ཡ་འདྲ་དང་། གཙུག་ལག་ཁང་བཞེངས་སའི་གི་གནས་ཟེར་ཡ་འདྲ་དང་། དེ་བཞིན་དུ་ང་ཚོའི་གི་ད་ལྟ་ག་རེ་འདུག་ཟེར་དུས་སྐབས་ལ་དེ་ནི་ག་ཟེར་བ་ཟེར་ན་སྲ་བརྐྱང་དང་གསོ་སྦྱོང་ལ་སོགས་པ་བྱེད་སའི་གི་གནས་ལ་སོགས་པ་དེ་ཚོ་ངོ་སྤྲོད་བྱེད་དུས་སྐབས་སུ་ས་བརྟག་ཐབས་ཀྱི་ཕྲ་མོ་ཕྲ་མོ་དེ་ཚོའི་ནང་ནས་གསུངས་ཡོད་རེད། གང་ལྟར་ས་བཅད་ཀྱི་གཞུང་ལུགས་དེ་ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་བཤད་སོང་ན་རྒྱ་གར་འཕགས་པའི་ཡུལ་དུ་སྟོན་པ་བཅོམ་ལྡན་འདས་ཀྱི་མདོ་རྒྱུད་ཉིད་ནས་བྱུང་བཞག་ཡོད་རེད། དེ་བཞིན་དུ་ང་ཚོའི་གི་ཕྱི་རོལ་མུ་སྟེགས་པའི་གི་དེ་ནི་ས་བཅད་དེ་འདྲའི་མང་པོ་ཡོད་རེད། ཕྱི་རོལ་མུ་སྟེགས་པའི་གི་ད་ལྟ་རིག་བྱེད་ནང་ལ་དེ་ནི་དཔྱད་ཀྱི་ནང་གསེས་དུ་གྱུར་པའི་གི་དེ་ནི་ང་ཚོའི་གི་ད་ག་རེ་འདུག་ཟེར་དུས་སྐབས་ལ་ད་རིག་གནས་18་ཟེར་གི་རེད་བ། རིག་གནས་18་ཀྱི་ནང་གསེས་གྱུར་པའི་གི་དེ་ནི་བརྟག་ཐབས་ཀྱི་ནང་ལ་དེ་ནི་ས་བརྟག་ཐབས་ཀྱི་སྐོར་གྱི་རིག་གནས་དེ་ཚོ་མང་པོ་བཤད་ཡོད་རེད། ད་དེ་ཚོ་རེད། ད་དེ་ཚོ་གཉིས་ནས་རིམ་བཞིན་དུ་ག་ཟེར་དགོས་ཟེར་ན་མདོ་རྒྱུད་དེ་ཚོ་ནས་གསལ་བ་གསལ་ཡོད་རེད། མདོ་རྒྱུད་དེ་ཚོ་ནས་གསལ། དེ་ནི་མདོ་རྒྱུད་དེ་ཚོ་ནས་གསལ་བའི་འོག་ཏུ་དེ་ནི་ག་རེ་འདུག་ཟེར་དུས་སྐབས་ལ་ད་ལྟ་ང་ཚོའི་གི་ད་ལྟ་ག་རེ་ཟེར་དགོས་རེད་ད། མདོ་རྒྱུད་དེ་ཚོ་ནས་གསལ་བ་ནང་བཞིན་དུ་དེ་ནི་ད་ལྟ་ག་རེ་ཟེར་དགོས་ཟེར་ན་རྗེས་སུ་བླ་མ་གསེར་གླིང་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ་ཁོང་རྣམ་པ་ཚོ་ནས་དེ་རིམ་བཞིན་དུ་ང་ཚོ་གངས་ཅན་བོད་ལ་ཚུར་བརྒྱུད་ཡོད་རེད། ད་དེ་ཚོའི་གི་ནས་བརྒྱུད་ཕྱོགས་དེ་ལ་རྒྱ་གར་ས་བཅད་ཅེས་གསུང་གི་ཡོད་རེད། ས་བཅད་ཀྱི་ལུགས་གཅིག་དེ་རེད། གཞན་ཡང་ས་བཅད་ཀྱི་ལུགས་གཉིས་པ་དེ་ག་གི་རེད་དེ་ཟེར་སྐབས་ལ་རྒྱ་ནག་ས་བཅད་ཅེས་བྱས། རྒྱ་ནག་ས་བཅད་ཟེར་དེ་ད་གཙོ་བོ་དེ་རྒྱ་ནག་ནས་ཡར་དར་ཕྱོགས་ཀྱི་ས་བཅད་དེ་རེད། ད་རྒྱ་ནག་གི་ས་བཅད་དེ་དཔེ་མི་སྲིད་པའི་ལོ་རྒྱུས་རིང་པོ་ཡོད་རེད། དེ་ནས་ང་ཚོས་ད་ལྟ་ས་བཅད་ལུགས་གསུམ་ནང་ནས་གཙོ་བོ་དེ་དེ་ནི་རྒྱ་ནག་ས་བཅད་དེ་དཔེ་མི་སྲིད་པའི་གི་དེ་ནི་ཆ་ཚང་བ་དང་། དེ་ནི་ག་རེ་ཟེར་དགོས་ཟེར་ན་ཡན་ལག་ཚང་བ། བརྟག་ཐབས་རྒྱས་པ། འོ་ད་དེ་འདྲའི་གི་ཅིག་ཡོང་གི་ཡོད་རེད། རྒྱ་ནག་ས་བཅད་དེ་ད་ང་ཚོའི་གི་གཙོ་བོ་རྒྱ་ནག་ས་བཅད་ཟེར་དེ་གནའ་སྔ་མོའི་གི་དེ་ནི་རྒྱ་ནག་གི་ལོ་སྟོང་ཕྲག་བཞི་ལྔ་ཙམ་གྱི་གོང་དུ་བྱོན་བཞག་འཇོག་གི་སྐྱེས་ཆེན་དམ་པ་རྣམས་ཀྱིས་དེ་ནི་ད་ལྟ་ང་ཚོའི་གི་ད་ལྟ་ག་རེ་འདུག་ཟེར་དུས་སྐབས་ལ་དེ་ནི་བརྩམས་བཞག་འཇོག་གི་དེ་ནི་ས་བཅད་ཀྱི་གཞུང་ལུགས། དཔེར་ན་ཧྥེང་ཧྲུའུ་ཞུའེ་ཟེར་གི་འདུག་པ། རྒྱ་ནག་ལ་ད་རིག་གནས་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། དེ་ནི་གཙོ་བོ་དེ་ད་འདི་གི་རིག་གནས་དེ་དར་ཡག་དེ་དེ་ནི་ད་ལྟ་ང་ཚོའི་གི་ལོ་རྒྱུས་ལ་གཟིགས་སྟངས་བྱས་སོང་ན་གནའ་སྔ་མོ་དེ་ནི་རྒྱ་ནག་ལ་གྲུབ་མཐའ་མང་པོ་ཅིག་བྱུང་བའི་དུས་སྐབས་ཡོད་རེད། གྲུབ་མཐའ་100་ཙམ་ཞིག་ཟེར་གི་ཡོད་རེད། དེ་百家争论ཟེར་བྱས་གྲུབ་མཐའ་100་ཙམ་བྱུང་བསྡད་ཡོད་རེད། དེ་ཚོའི་དུས་སྐབས་ལ་དེ་ནི་阴阳家ཟེར་གི་གྲུབ་མཐའ་ཅིག་ཡོད་རེད། ད་ང་ཚོ་阴阳家ཟེར་དེ་ཁོ་ད་ནི་ང་ཚོའི་གི་རྩིས་དང་འབྱུང་ངེས་ཀྱི་རིག་པ་དེ་ཚོ་གཙོ་བོ་དེ་ནི་ག་ཟེར་བ་ལ་བརྟེན་ནས་དེ་འཇིག་རྟེན་སྐྱོང་ཡ་དང་རྒྱལ་ཁབ་སྐྱོང་ཡ་གི་ཐབས་ཤེས་སྟོན་མཁན་གྱི་ལྟ་གྲུབ་ཅིག་ཡོད་རེད། དེ་ནས་བྱུང་རྒྱུ་རེད་ཅེས་གསུང་གི་ཡོད་རེད། ད་ཁ་ཤས་ཟེར་དུས་སྐབས་ལ་ད་རུང་འདི་ལས་ཀྱང་སྔ་ཡོད་རེད། ད་མདོར་ན་རྒྱ་ནག་ལ་ད་ལྟ་ལོ་སྟོང་ཕྲག་གསུམ་བཞི་གི་གོང་དུ་བརྩམས་བཞག་འཇོག་གི་དེ་ནི་དེ་ནས་ང་ཚོའི་ག་རེ་འདུག་ཟེར་ན་ས་བཅད་ཀྱི་གཞུང་ལུགས་ནས་ད་ལྟའི་དུས་སྐབས་ཀྱི་ཉེ་རབས་ཀྱི་མཁས་པ་རྣམས་ཀྱིས་བརྩམས་བཞག་འཇོག་གི་ས་བཅད་ཀྱི་གཞུང་ལུགས་བར་དུ་བརྩིས་ན་ས་བཅད་ཀྱི་གཞུང་ལུགས་དཔེ་མི་སྲིད་པའི་བརྒྱ་ཕྲག་མང་པོ་ཡོད་རེད། ས་བཅད་ཀྱི་གཞུང་དེ། ཡིན་ན་ཡང་ད་རྒྱ་ནག་གི་རྩ་བའི་གི་ས་བཅད་ཀྱི་གཞུང་དེ་ཚོ་ཆ་ཚང་གི་ཕུགས་དང་དེ་ནས་དེ་གི་རིག་གཞུང་གི་ཁུངས་རེ་དེ་གཏུགས་ས་དེ་གཙོ་བོ་དེ་དེ་ནི་སྤོར་ཐང་ལ་གཏུགས་ཏེ་ཡོད་རེད། སྤོར་ཐང་ལ་གཏུགས་ཏེ་ཡོད་རེད། སྤོར་ཐང་རྒྱ་ཆུ་དེའི་ནང་ལ་གཙོ་བོ་དེ་དེ་ནི་སྤར་ཁ་864་གི་དེ་ནི་ཕྱག་རྒྱ་བྱས། ཕྱག་རྒྱ་དེ་ཚོ་ལ་དེ་ནི་ག་ཟེར་བ་ཟེར་ན་མཆན་དང་འཁུན་ལ་སོགས་པའི་གི་དེ་ནི་ཡོད་རེད། དེ་ནི་མཆན་དང་འཁུན་ལ་སོགས་པ་བྱས། དེའི་འོག་ཏུ་ང་ཚོའི་གི་དེ་ནི་ཁུང་ཙི་གི་གསུངས་བཞག་ཆོག་གི་དེ་ནི་སྤོར་ཐང་རྒྱ་ཆུ་གི་རྣམ་བཤད། ད་དེ་ཚོ་དང་བསྟུན་ནས་དེ་ནི་རྩིས་དང་དེ་ནི་ས་བཅད་གཉིས་དེ་ད་ལྟ་སྤོར་ཐང་གི་གཞུང་ནས་མར་བྱུང་རྒྱུ་རེད་འདུག་ད་འདི་ནས་བྱུང་རྗེས་ད་ལྟའི་དུས་སྐབས་བར་དུ་དེ་ནི་དཔེ་མི་སྲིད་མང་པོ་དར་ཡོད་རེད་ལ། རྒྱ་ནག་གི་གནའ་བོའི་གི་རྒྱལ་པོ་ཕལ་མོ་ཆེ་དེ་ཡང་དེ་ནི་ད་ལྟ་ང་ཚོའི་གི་ཕོ་བྲང་བཞེངས་ཡ་ཡིན་ན་འདྲ་འདུག་ཡང་མ་གཏོགས་དུར་ས་བཞེངས་ཡ་ཡིན་ན་འདྲ་འདུག་དེ་བཞིན་དུ་མི་སེར་ཐ་ན་མི་སེར་དཀྱུས་མའི་གི་རང་སོ་སོའི་གི་ཁང་པ་རྒྱག་ཡ། དེ་ནི་ཐ་ན་ནང་གི་སྒྲིག་ཆས་སྒྲིག་ཡ་ཡིན་ཅེས་ནས་ཀྱང་ཆ་ཚང་ལ་དེ་ནི་ད་ལྟ་ང་ཚོའི་ས་བཅད་དེ་དཔེ་མི་སྲིད་གལ་ཆེན་ཆེ་ཆེ་བརྩི་གི་ཡོད་རེད། འོ་ད་དེ་འདྲས་རེད། ད་དེ་ནས་ཡང་ང་ཚོ་རིམ་བཞིན་དུ་བོད་ལ་ཡང་དར་ཡོང་རྒྱུ་གི་ས་བཅད་ཀྱི་རིག་གནས་དེ་ལ་དེ་ནི་ང་ཚོའི་གི་རྒྱ་ནག་ས་བཅད་ཅེས་ཟེར་གི་ཡོད་རེད། ད་རྒྱ་ནག་ཡུལ་ནས་ཡང་དར་ཡོང་རྒྱུ་གི་ས་བཅད་ཅིག་ཡོད་རེད། དེ་ནས་ དེ་མཚམས་ནས་ས་བཅད་ཀྱི་ལེའུ་གསུམ་པ་དེ་ད་ལྟ་ང་ཚོའི་གི་དེ་རེད་ཤག་ལ། བོད་ཀྱི་ས་བཅད་ཟེར་དེ་རེད། ད་བོད་ཀྱི་ས་བཅད་དེ་འོ་ན་ག་འདྲས་ཅིག་ཡིན་འགྲོ་ཟེར་སོང་ན། བོད་ཀྱི་ས་བཅད་དེ་དེ་ནི་ང་ཚོའི་ད་ལྟ་ནང་པ་སངས་རྒྱས་པའི་བསྟན་པ་དེ་མ་དར་གོང་ལ་ང་ཚོ་བོད་ལ་གནའ་བོའི་གི་དུས་ནས་བཟུང་སྟེ་ས་བཅད་ཀྱི་གཞུང་ལུགས་ཡོད་བསྡད་པ་རེད། དཔེར་ན་ང་ཚོས་ད་ལྟ་མཇལ་ཡོད་པའི་གི་དེ་ནས་སངས་རྒྱས་མི་བཞི་ལ་དེ་ནས་ཀླུ་ཡི་བུ་མོས་གི་གསུངས་པ་གྲགས་པའི་ཀླུ་ཡི་བུ་མོས་གི་སངས་རྒྱས་མི་བཞི་ལ་དེ་ནས་ས་བཅད་ལྷག་པའི་འོག་ཏུ་དེ་ནི་སངས་རྒྱས་བོད་ཀྱི་མཁས་པ་མི་བཞི་གིས་བརྩམས་བཞག་རྒྱུ་གི་ས་བཅད་ཀྱི་གཞུང་ལུགས་འདུག་བ། འོ་ད་འདི་ལྟ་བུ་དེ་འདྲས་ཀྱི་དེ་ནི་ས་བཅད་ཀྱི་གཞུང་ལུགས་ཡོད་རེད། ད་གཙོ་བོ་དེ་ང་ཚོའི་གི་གནའ་སྔ་མོའི་གི་དུས་སྐབས་སུ་ཆོས་ལུགས་མ་དར་གོང་ལ་ཡང་དེ་ནི་ས་བཟང་ངན་གྱི་བརྟག་ཐབས་ཀྱི་རིག་གནས་མང་པོ་བྱུང་བ་རེད། དེ་ནི་བོན་པོའི་གི་ཆོས་ལུགས་དར་བའི་གི་འོག་ཏུ་བོན་པོའི་གི་དེ་ནི་ད་ལྟ་ངོས་ཤན་པ་རྣམས་ཀྱིས་དེ་ནི་ཀྱང་དེ་ནི་རྒྱལ་པོའི་ཕོ་བྲང་རྒྱག་ས། དེ་ནི་ད་ལྟ་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཁ་དེ་ཚོ་ལ་དེ་ནི་མཚེར་ས་བྱེད་ས། དེ་བཞིན་དུ་ང་ཚོའི་གི་ཁང་ས་དཀྱུས་མ་རྒྱག་ས། འོ་དེ་བཞིན་དུ་དུར་ས་ལ་སོགས་པ་ཕྱི་ལོགས་སྤྱི་དང་དེ་ཚོའི་གི་ས་བཅད་ཀྱི་རྣམ་གཞག་མང་པོ་ཅིག་དེ་ནི་གསུངས་ཡོད་རེད། དེ་བཞིན་དུ་དེ་ནི་ཕྱིས་སུ་ང་ཚོའི་གི་རྒྱ་ནག་གི་ས་བཅད་དང་རྒྱ་གར་ས་བཅད་དེ་ཚུར་ག་ལེར་བོད་ལ་ཡར་དར་ཡོང་བ་རེད། དེ་དར་བའི་འོག་ཏུ་དེ་ནི་ང་ཚོའི་བོད་རང་གི་ཡང་མཁས་པ་རྣམས་ཀྱིས་རྒྱ་གར་ས་བཅད་དང་རྒྱ་ནག་ས་བཅད་གཉིས་ཀྱི་དང་དེ་བཞིན་དུ་བོད་རང་གི་ས་བཅད་ལ་སོགས་པ་ལ་བསྟུན་ནས་དེ་ནི་ད་ལྟ་ས་བཅད་ཀྱི་གཞུང་ལུགས་རྣམ་པ་སྣ་ཚོགས་ཅིག་བརྩམས་གནང་ཡོད་པ་རེད། དེའི་ནང་ནས་ད་ང་ཚོ་བོད་རང་གི་ནས་དར་བྱང་ཆུབ་ཀྱི་ས་བཅད་དེ་ལ་དེ་ནི་བོད་ཀྱི་ས་བཅད་ཅེས་བྱས་ས་བཅད་ཆེན་པོ་ལུགས་གསུམ་ཡོད་རེད། ད་འོ་ན་ས་བཅད་ཆེན་པོ་ལུགས་གསུམ་འདི་ལ་མི་འདྲ་ས་གང་ཡོད་འགྲོ་ཟེར་སོང་ན། དེ་ནི་སྤྱིར་བཏང་ནས་ས་བཅད་ཀྱི་གཞུང་ལུགས་ད་ལྟ་རྒྱ་གར་ས་བཅད་ཡིན་ན་འདྲ་འདུག་རྒྱ་ནག་ས་བཅད་ཡིན་ན་འདྲ་འདུག་བོད་ཀྱི་ས་བཅད་ཡིན་ན་འདྲ་འདུག་ས་བཅད་རེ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 ་ནང་ལ་ས་བརྟག་ཐབས་ཆ་ཚང་མ་རེ་རེ་ཆ་ཚང་ལ་ཡོད་རྒྱུ་ཡོད་རེད། ཡིན་ན་ཡང་སོ་སོའི་སོ་སོའི་གི་སྟེང་གི་ད་ཆེད་ལས་བཟོ་འདྲ་དང་ཁྱད་ཆོས་བཟོ་འདྲ་དེ་ཏོག་ཙམ་འདྲ་གི་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་ས་བཅད་དེ་གཙོ་བོ་དེ་དེ་ནི་དུར་ས་དང་རྒྱལ་ས་གཉིས་བརྟག་དགོས་བྱུང་ན་དེ་ནི་རྒྱ་ནག་ས་བཅད་དེ་དཔེ་མི་སྲིད་ཡག་པོ་ཡོད་རེད། ད་སྤྱིར་བཏང་ནས་ད་ཁང་ས་དཀྱུས་མ་དང་དེ་ནི་ད་ལྟ་ང་ཚོའི་གི་དབེན་གནས་ཀྱི་ས་ལ་སོགས་པ་དེ་ཚོ་འཚོ་ཐབས་ཀྱི་རིག་གནས་དེ་ཚོ་རྒྱ་ནག་ས་བཅད་དེ་ཚོའི་ནང་ལ་ཡོད་རྒྱུ་ཡོད་རེད། ཡིན་ན་ཡང་ཁོ་རང་གི་ཆེད་ལས་བཟོ་འདྲ་རྒྱ་ནག་ས་བཅད་ནང་ལ་གཙོ་བོ་རྒྱས་བཤད་དེ་ག་རེ་ཡོད་རེད་ཟེར་དུས་སྐབས་ལ་དེ་ནི་ས་ཆེན་པོ་རྒྱལ་པོའི་ཕོ་བྲང་ལ་སོགས་པའི་གི་ས་ཆ་དེ་འདྲའི་འཚོ་ཡ་དང་དེ་བཞིན་དུ་དུར་ས་གཉིས་དེ་དཔེ་མི་སྲིད་པའི་གི་གཙོ་ཆེ་ཡོང་དགོས་པ་རེད། དེ་ཡོང་དགོས་རྒྱུ་མཚན་ག་རེ་ཟེར་དུས་སྐབས་ལ་དེ་ནི་གནའ་སྔ་མོ་ནས་བཟུང་སྟེ་རྒྱ་ནག་ལ་དེ་ནི་རྒྱལ་རབས་མང་པོ་ཅིག་བརྗེ་ལེན་བྱེད་ཀྱི་ཡོད་རེད། དེ་ནི་ད་ལྟ་ང་ཚོས་ཟེར་ཡ་བྱས་སོང་ན་ད་ལྟ་རྒྱ་ནག་གི་ད་གནའ་བོའི་གི་གོང་མ་དང་པོ་དེ་ནས་ད་ལྟའི་གི་ད་ལྟ་ཆིང་རྒྱལ་རབས་ཀྱི་གོང་མ་ཐ་མ་དེ་ནི་ཕུ་ཡི་བར་དུ་དེ་ནི་གོང་མ་400་ལྷག་ཙམ་ཅིག་བྱུང་ཡོད་རེད། ད་གོང་མ་400་ལྷག་ཙམ་ཡོད་རེད། དེའི་ནང་ལ་རྒྱལ་རབས་དཔེ་མི་སྲིད་པ་མང་པོ་བྱུང་བ་རེད། རྒྱལ་རབས་མང་པོ་བྱུང་བ་རེད། དེ་ནི་གདོད་མའི་དུས་སྐབས་ཀྱི་དེ་ནི་ཤ་ཧྲང་ཀྲོའུ་ཟེར་ཡ་འདྲ་དང་དེ་ནི་དེའི་འོག་ཏུ་ཁྲུན་ཆོའུ་གི་རྒྱལ་ཁབ་དྲུག་ཟེར་ཡ་འདྲ་དང་ཆིང་རྒྱལ་ཁབ་ཟེར་ཡ་འདྲ་དང་དེ་ནི་ཆིང་གི་འོག་ཏུ་ང་ཚོའི་གི་ག་ཟེར་བ་ཟེར་ན་དེ་ནི་ཧན་རྒྱལ་རབས་ཟེར་ཡ་འདྲ་དང་ཧན་ཞལ་ནུ་གཉིས་ཡོད་རེད་བ། དེ་ནི་ཧན་ཞལ་ནུ་གཉིས་འོག་ཏུ་རྒྱལ་ཁབ་གསུམ་ཟེར་ཡ་འདྲ་དང་དེ་བཞིན་དུ་ང་ཚོའི་གི་དེ་ནི་ཅིན་ཟེར་ཡ་འདྲ་དང་དེ་ནི་ད་ལྟ་ག་རེ་འདུག་ཟེར་དུས་ག་ལ་དེའི་འོག་ཏུ་དུས་ལྔ་80་ཟེར་ཡ་འདྲ་དང་དེ་ནི་སུང་དེ་ནི་ཡོན་མིང་ཆིང་ལ་སོགས་པ་གི་རྒྱལ་རབས་མང་པོ་ཅིག་ཡོང་བ་རེད། རྒྱལ་རབས་མང་པོ་དེ་ཚོ་གི་རྒྱལ་པོ་དེ་ཚོ་གི་རྒྱ་ནག་གི་ཡུལ་ལ་ད་དབང་སྒྱུར་འདྲ་མི་འདྲ་ཕར་ཚུར་བྱེད་འགྲོ་དུས་ག་ལ་དེ་ནི་ད་ལྟ་ང་ཚོའི་གི་རྒྱལ་ས་ག་ས་ག་ལ་མང་པོ་ཞིག་བཏབ་ཡོད་རེད། ད་རྒྱལ་ས་དེ་ཚོ་བཏབ་ཡོང་དུས་ག་ལ་དེ་ནི་སོ་སོའི་གི་ལས་ལམ་འགྲོ་རླུང་རྟ་རྒྱུག་ཡ་སོགས་ད་རྒྱལ་སྲིད་བརྟན་པོ་ཡོང་བ་ཆེད་དུ་དེ་ནི་ས་དེ་བརྟག་ཡ་དེ་གལ་ཆེན་ཞེ་པོ་བྱེད་དགོས་རེད། དེ་ནི་གནའ་ནས་ད་བར་དུ་རྒྱ་ནག་གི་ཡུལ་ལ་དེ་ནི་རྒྱལ་པོའི་གི་ཕོ་བྲང་དེ་ཚོ་བཏབ་ཡོང་དུས་ག་ལ་དེ་ནི་ས་དཔྱད་ལ་དཔེ་མི་སྲིད་པའི་གི་དོ་སྣང་ཆེན་པོ་བྱེད་དགོས་རེད། བྱས་ཙང་དེ་ནི་རྒྱུ་རྐྱེན་གཅིག་དེ་རེད། གཉིས་ནས་ད་ལྟ་རྒྱ་ནག་ལ་ད་ང་ཚོའི་གི་མི་ཤི་བའི་འོག་ཏུ་དེ་ནི་དུར་གྱི་ལས་ཀ་བྱེད་འགྲོ་དུས་དེ་ནི་དུར་གྱི་ལས་ཀ་དེ་གཙོ་བོ་དེ་དེ་ནི་ས་དུར་དེ་བྱེད་ཀྱི་ཡོད་རེད། སྤྱིར་བཏང་ནས་ང་ཚོའི་དུར་གྱི་ལས་ཀ་དེ་ལ་དེ་ནི་དུར་གྱི་བྱ་བ་ར་བཟོ་འདྲ་ཡིན་ན་བྱ་བ་རིགས་ཁ་ཤས་ཤིག་ཡོད་རེད། ང་ཚོས་ག་པའི་མཁྱེན་མཁྱེན་ནང་བཞིན་དུ་དེ་ནི་ད་ལྟ་ཆུ་དུར་མེ་དུར་ལྕགས་དུར་ས་དུར་དེ་ནི་ཟེར་བྱས་ཡོང་གི་ཡོད་རེད་བ། ལྕགས་དུར་ཟེར་དུས་ཕུང་པོ་དེ་ནི་ལྕགས་དང་གྲི་ལ་སོགས་པ་གིས་གཏུབ་ནས་དེ་ནི་གཏུབ་ནས་དེ་ནི་བྱ་རྒོད་ལ་སོགས་པ་སྟེར་ཡ་དེ་ལ་ལྕགས་དུར་ཟེར་གྱི་ཡོད་རེད། དེ་ནི་ཤིང་དུར་ཟེར་དུས་ག་ལ་ང་ཚོའི་གི་ཕུང་པོ་དེ་ཚོ་ཤིང་སྡོང་ནང་ལ་སྦས་ནས་དེ་ནི་ཞོག་ཡ་དེ་ལ་ཤིང་སྡོང་ཟེར་གྱི་ཡོད་རེད། དེ་འདྲས་ཡོད་རེད། དུར་བྱེད་སྟངས། དེ་ནི་མེ་དུར་ཟེར་དུས་ང་ཚོས་མེ་ལ་བསྲེག་ཡ་རེད། དེ་ས་དུར་ཟེར་དུས་ས་ལ་སྦ་ཡ་རེད། དེ་ནི་རྒྱ་ནག་ལ་ཡིན་ན་གནའ་ནས་ད་བར་དུ་རུའུ་ལུགས་ཀྱི་དེ་ནི་ག་ཟེར་བ་ཟེར་ན་དེ་ནི་ལྟ་བ་དེ་ཞེ་པོ་ཅིག་འཛིན་འགྲོ་དུས་རུའུ་ལུགས་ཀྱི་ཟེར་སྟངས་བྱས་ན་དེ་ནི་རང་གི་ལུས་དེ་ཕ་མས་གནང་བ་ཡིན་ཚར་དུས་ག་ལ་དེ་ལ་སྐྱོན་བཏང་ན་ཉེས་པ་ཆེན་པོ་ཡོད་ཟེར་ཅེས་བཤད་འགྲོ་དུས་དེ་ནི་མི་ཤི་བའི་འོག་ཏུ་ཕུང་པོ་དེ་གཏུབ་ཡ་དང་ཧྲག་ཡ་དེ་ཚོ་དཔེ་མི་སྲིད་ཉུང་ཉུང་རེད། དེ་ནི་མང་ཆེ་བ་ཅིག་ད་རོ་སྒམ་ནང་ལ་བླུགས་བྱས་དེ་ནི་ས་འོག་ལ་སྦ་ཡ་དེ་བྱེད་དགོས། དེ་ས་འོག་ལ་སྦ་ཡ་བྱེད་འགྲོ་དུས་དེ་སྦ་ཡ་གི་ལུགས་སྲོལ་དེ་རྒྱ་ནག་ལ་ལོ་སྟོང་ཕྲག་མང་པོ་ཅིག་དར་ཡོང་དུས་དེ་ནི་ རོ་སྦ་བའི་ཚེ་ན་ཡང་ད་ལྟ་ང་ཚོའི་གི་མི་རོ་མི་ཤི་ཡ་དེ་གི་ཁྱིམ་ཚང་དེ་དང་དེའི་གི་མི་རྒྱུད་ཚོ་ལ་བཀྲ་ཤིས་པོ་དང་དོན་འགྲུབ་ཡ་ཡོང་བ་ཆེད་དུ་དེ་ནི་ད་ལྟ་ང་ཚོའི་གི་དུར་ས་བཏབ་བཏབ་ཀྱི་རིག་གནས་དེ་དཔེ་མི་སྲིད་དར་རྒྱས་ཆེན་པོ་བྱུང་བ་རེད། བྱས་ཙང་ད་ལྟ་རྒྱ་ནག་ས་ཆ་ར་བྱས་ན་གཙོ་བོ་དེ་དེ་ནི་ས་ཆེན་པོ་རྒྱལ་པོའི་ཕོ་བྲང་ལ་སོགས་པ་བསྡད་པའི་ཚེ་གི་ས་ཆེན་འཚོ་ཡ་དང་དེ་ནི་དུར་ས་དེ་ཚོ་གཉིས་དེ་འཚོ་ཡ་དེ་ད་ལྟ་རྒྱ་ནག་ས་ཆའི་ནང་ལ་དེ་ནི་དཔེ་མི་སྲིད་རྒྱས་པོ་ཞིག་ཡོད་རེད། དེ་ནས་རྒྱ་གར་ས་ཆའི་ནང་ལ་ད་ཅིང་གོང་དུ་ཞུས་པ་ནང་བཞིན་དུ་རྒྱ་གར་གྱི་ས་ཆ་དེ་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རྒྱུད་རྣམས་ནས་བྱུང་རྒྱུ་རེད་དེ་ཡོད་རེད། བྱས་ཙང་དེ་ཚོའི་ནང་ལ་དེ་ནི་གཙོ་བོ་ས་ཆའི་གི་ནང་ནས་དེ་ནི་ད་ལྟ་སྒྲུབ་གནས་འཚོ་ཡ་དེ་དང་དཀྱིལ་འཁོར་བཞེངས་ཡ། སྐུ་གསུང་ཐུགས་རྟེན་མཆོད་རྟེན་བཞེངས་ས་དེ་འདྲའི་གི་ས་ཆ་འཚོ་ཡ་དེ་གཙོ་ཆེ་བྱས་ཡོད་རེད། རྒྱུ་མཚན་ད་ཅིང་ངས་ཞུ་ཞུ་ལྟར་དུ་རྒྱ་གར་ས་ཆ་དེ་གཙོ་བོ་དེ་སངས་རྒྱས་ཀྱི་མདོ་རྒྱུད་ཉིད་ནས་བྱུང་བ་རེད། མདོ་དེ་ཚོའི་ནང་ལ་དེ་ནི་མཆོད་རྟེན་དང་གཙུག་ལག་ཁང་བཞེངས་སའི་གི་གནས་དེ་ཚོ་གཙོ་བོ་གསུངས་པ་རེད། རྒྱུད་དེ་ཚོའི་ནང་ལ་དཀྱིལ་འཁོར་བཞེངས་ས་དང་དེ་ནི་ད་ནང་ང་ཚོའི་གི་དེ་ནི་ག་རེ་འདུག་ཟེར་དུས་ག་ལ་དེ་ནི་ད་ལྟ་བསྙེན་པ་སྒྲུབ་མཁན་རྣམས་ཀྱི་ཞི་རྒྱས་དབང་དྲག་གི་བསྙེན་པ་སྐྱོར་སའི་གི་གནས་དེ་གཙོ་ཆེ་གསུངས་ཡོད་རེད། བྱས་ཙང་ད་ལྟ་དབེན་ས་དང་ད་ང་ཚོའི་གི་དབེན་ས་དང་དགོན་སའི་གི་རིགས་དེ་ད་གཙོ་བོ་དེ་ད་ལྟ་ང་ཚོའི་རྒྱ་གར་ས་ཆའི་ནང་ནས་ཐོན་གྱི་འདུག་ལ། དེ་ནས་བོད་ཀྱི་ས་ཆའི་ནང་ལ་ད་ང་ཚོ་བོད་དེ་གནའ་ནས་ད་བར་དུ་གཙོ་བོ་དེ་ཞིང་འབྲོག་གཉིས་ལ་རག་ལས་ཡོད་རེད། དེའི་ནང་ནས་ཀྱང་གནའ་བོའི་གི་དུས་སྐབས་སུ་གཙོ་བོ་འབྲོག་ལས་དེ་གཙོ་བོ་དར་རྒྱས་ཆེ་བ་ཡོད་རེད། བྱས་ཙང་ང་ཚོའི་གི་བོད་ཀྱི་ད་ལྟ་ས་ཆའི་གི་ནང་ལ་གཙོ་བོ་དེ་ག་རེ་འདུག་ཟེར་དུས་ག་ལ་དེ་ནི་ཁང་ས་དང་མཚེར་ས་གཉིས་དེ་གཙོ་བསྟེན་གནང་ཡོད་རེད། ཡིན་རྒྱུ་ད་ཡང་ད་ཅིང་ཞུ་ཞུ་ལྟར་དུ་བོད་ཀྱི་ས་ཆའི་ནང་ལ་ཡང་ས་ཆའི་གཞན་དག་ལྟ་སྟངས་དེ་ཚོ་གསུང་རྒྱུ་གསུངས་ཡོད་རེད། དེ་ཡིན་ན་ཡང་དེའི་ནང་ནས་གཙོ་བོ་གཙོ་བོ་དེ་དེ་ནི་ད་ལྟ་ང་ཚོའི་གི་མཚེར་ས་ཟེར་ད་ང་ཚོའི་གི་ག་ཟེར་བ་ཟེར་ན་འབྲོག་པ་རྣམས་ཀྱིས་དེ་ནི་ཟོག་ལུག་འཚོ་འོང་དུས་སྐབས་སུ་དེ་འདྲའི་གི་འཚོ་སའི་གི་ས་ཆ་འོ་དེ་དེ་བཏགས་ཡག་གི་ས་ཆ་དེ་གཙོ་བོ་དེ་ནི་ད་ལྟ་རྒྱས་ཤོས་དེ་ད་ལྟ་བོད་ཀྱི་ས་ཆའི་ནང་ཡོང་གི་ཡོད་རེད། དེ་བཞིན་དུ་ཁང་ས་བཏབ་བཏབ་དེ་ཡང་ཡོད་རེད། ད་ང་ཚོ་བོད་ཀྱི་ལ་དེ་ནི་ད་ལྟ་ང་ཚོའི་གི་གདོད་མའི་གི་དུས་ནས་ཁང་པ་བརྩིགས་པ་རེད། དེ་ནི་ཁང་པ་བརྩིགས་པའི་འོག་ཏུ་དེའི་འོག་ཏུ་རིམ་བཞིན་དུ་དེ་ཁང་པ་བརྩིགས་སའི་གི་ས་ཆ་བཟང་ངན་ག་འདྲ་ག་འདྲ་ལ་བཏབ་ན་བཟང་བ་ཡོད་མེད། ཁང་པ་ག་འདྲ་བརྒྱབ་ན་ངན་པ་ཡོད་མེད། དེ་ཚོ་བརྟག་ཐབས་ཀྱི་རིག་གནས་དེ་གནའ་བོའི་དུས་ནས་དར་ཡོང་དུས་དེ་གི་ཤུགས་རྒྱུན་རེ་བྱས་བྱས་དེ་ནི་ད་ལྟ་ཁང་ས་བཏབ་ཐབས་ཀྱི་རིག་གནས་དེ་ཡང་བོད་ལ་ཡག་པོ་ཡོད་རེད། བོད་ཀྱི་ས་ཆའི་ནང་ལ། བྱས་ཙང་ང་ཚོའི་གི་ས་ཆའི་གི་ལུགས་ཆེན་གསུམ་ཡོད་རེད། དེ་ས་ཆའི་ལུགས་ཆེན་གསུམ་ནང་ནས་དེ་ནས་སྤྱིར་བཏང་ནས་ང་ཚོའི་གི་སྤྱིར་བཏང་ནས་ས་ཆའི་གཞུང་ལས་རེ་རེ་ནང་ལ་ས་བཏབ་བཏབ་ཆ་ཚང་མ་རེ་རེ་ཡོད་རེད། ཡོད་རེད། ཆ་ཚང་ལ་ཡོད་རེད། ཡིན་ན་ཡང་ང་ཚོ་དེའི་ནང་ནས་གཙོ་བོ་གཙོ་བོ་བྱས་སོང་ན་དེ་ནས་དུར་ས་དང་ས་ཆེན་འཚོ་བ་ལ་རྒྱ་ནག་ས་ཆ། དེ་ནས་དབེན་ས་ཟེར་དགོས་རེད་བ། དབེན་ས་ཟེར་ན་སྒྲུབ་པ་སྐྱོན་སའི་གི་ས་དང་དེ་བཞིན་དུ་གཙུག་ལག་ཁང་དང་མཆོད་རྟེན་དཀྱིལ་འཁོར་ལ་སོགས་པ་བཞེངས་སའི་གི་ས་དེ་འཚོ་བར་བྱེད་པ་ལ་དེ་ནི་རྒྱ་གར་ས་ཆ། དེ་ནས་ད་ལྟ་ཁང་ས་དང་མཚེར་ས་ལ་སོགས་པ་འཚོ་བར་བྱེད་པ་ལ་དེ་ནི་བོད་ས་ཆ་དེ་འོ་གཙོ་ཆེ་ཡང་ཡོང་གི་འདུག་བྱས་ཙང་ས་ཆའི་གི་ལུགས་ཆེན་པོ་གསུམ་ཟེར་ད་དེ་འདྲའི་ཅིག་རེད་ཤག་ལ། ང་ཚོས་ས་ཆའི་གི་ལུགས་ཆེན་གསུམ་དེའི་ནང་ནས་ད་ད་ལན་དང་པོ་དེ་ལ་དེ་ནི་ང་ཚོའི་གི་རྒྱ་ནག་ས་ཆའི་དེ་མར་ཅིག་ཞུ་གི་ཡིན། འོ་ན་ས་ཆའི་ལུགས་གསུམ་ཡོད་ན་འོ་ན་དེའི་ནང་ནས་རྒྱ་ནག་ས་ཆའི་དེ་དང་པོ་བཤད་དགོས་ཡ་གི་རྒྱུ་མཚན་བཟོ་འདྲ་དེ་ག་རེ་ཡིན་ན་ཟེར་སོང་ན། རྒྱ་ནག་ས་ཆའི་དེ་ད་ང་ཚོའི་གི་བོད་ཀྱི་ས་ཆ་དང་རྒྱ་གར་ས་ཆ་གཉིས་ལ་བསྡུར་ན། དེ་ནས་རྒྱ་ནག་ས་ཆ་དེ་དེ་ནས་ང་ཚོའི་གི་ཆ་ལག་ཚང་བ་དང་དེ་བཞིན་དུ་རྒྱ་ནག་ས་ཆ་དེ་དེ་ནས་ད་ལྟ་བཏབ་ཐབས་རྒྱས་པ་ཡོད་རེད། བྱས་ཙང་ད་ལྟ་ང་ཚོའི་གི་རྒྱ་ནག་ས་ཆ་དེ་གལ་སྲིད་ཡག་པོ་ཅིག་ཧ་གོ་བ་ཡིན་ན། དེའི་གི་རིག་པ་མང་པོ་ཅིག་ད་ལྟ་ང་ཚོའི་གི་བོད་ཀྱི་ས་ཆ་དང་རྒྱ་གར་ས་ཆ་གི་སྟེང་ལ་ཁ་སྤོ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་འདི་བྱེད་ཐུབ་འོང་དུས་སྐབས་ལ་དེ་ནི་ད་རེས་ཐོག་མར་ང་ཚོའི་གི་རྒྱ་ནག་ས་ཆ་དེ་ཕར་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་ནས་ང་ཚོའི་གི་རྒྱ་ནག་ས་ཆ་དེ་ད་ལྟ་ང་ཚོའི་གི་ལྟ་ཡག་གི་གཞུང་བཟོ་འདྲ་ཅིག་འགའ་ཞིག་དང་དེ་ནི་གཞུང་དེ་རྒྱ་ཡིག་གི་ཐོག་ལ་དེ་ནི་ང་ཚོའི་གི་དཔེ་མི་སྲིད་པའི་མང་པོ་རེད་འདུག་ད་ལྟའི་དུས་སྐབས་ལ་རྒྱ་ནག་ལ་དེ་ནི་རིག་གནས་དེ་ཧ་ཅང་གི་གལ་ཆེན་པོའི་གི་རིག་གནས་ཅིག་ལ་བརྩི་གི་ཡོད་རེད། ཧྥེང་ཧྲུའེ་ཞུའེ་ཟེར་བྱས་ཀྱི་དེ་ནི་ད་ལྟ་སྲོལ་རྒྱུན་རིག་གནས་ནང་ནས་ཆེས་གལ་ཆེ་ཤོས་ཀྱི་རིག་གནས་ཅིག་རེད་དེ་ཡོད་རེད། ད་ལྟ་རྒྱ་ནག་གི་ད་ལྟ་ང་ཚོའི་གི་རིག་གནས་ཀྱི་ནང་ནས་དེ་ནི་གྲུབ་ཆ་ཆེན་པོ་ཅིག་རེད། དེ་ཡིན་པའི་རྒྱུ་མཚན་ཁོ་ནས་དེ་ནི་ད་ལྟ་རྒྱ་ནག་ལ་གནའ་བོའི་གི་དུས་ཀྱི་མཁས་པ་རྣམས་ཀྱིས་བརྩམས་བཞག་འཇོག་གི་དེ་ནི་ས་ཆའི་གི་གཞུང་ལུགས་དེ་འདྲའི་མང་པོ་འདུག་ལ། ད་ལྟའི་དུས་སྐབས་སུ་དེ་ནི་དེང་རབས་ཀྱི་ད་ག་ཚོད་བ་ཟེར་ན་དེ་ནི་ད་ལྟ་མཁས་དབང་དེ་འདྲའི་མང་པོ་ཅིག་གིས་གསུངས་བཞག་འཇོག་གི་དེ་ནི་ས་ཆའི་གི་ཡི་གེ་དེ་འདྲ་ཡང་མང་པོ་ཅིག་སྦྱར་ཡ་འདུག་རྒྱ་ཡིག་ཐོག་ལ། ང་ཚོ་བོད་ལ་ཡང་ད་རྒྱ་ནག་ས་ཆ་དེ་གཙོ་བོ་དེ་དེ་ནི་ད་ལྟ་དར་ཆེ་དཔེ་མི་སྲིད་པའི་དུས་ཚོད་རིང་པོ་རེད་དེ་ཡོད་རེད། དཔེར་ན་ད་ལྟ་ང་ཚོའི་གི་ལོ་རྒྱུས་ཁ་ཤས་ནང་འཁོད་སྟངས་བྱས་སོང་ན་དེ་ནི་ཆོས་རྒྱལ་ད་ལྟ་གནམ་རི་སྲོང་བཙན་གྱི་དུས་སྐབས་ལ་དེ་ནི་ད་ལྟ་རྒྱ་ནག་ནས་ཡར་ང་ཚོ་ལ་བོད་ལ་དེ་ནི་ས་དཔྱད་དང་རྩིས་དང་གསོ་བ་རིག་པའི་གཞུང་དེ་ཚོ་དར་ཡ་ཡིན་ཟེར་བྱས་བཤད་ཀྱི་ཡོད་རེད། ད་ལྟ་ལོ་རྒྱུས་ཕལ་མོ་ཆེ་ནང་ལ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་སྐབས་ལ་དེ་ནི་རྒྱ་བཟའ་འོད་ཤིང་ཀོང་ཇོ་མཚོ་ཡི་པད་མ་དེ་ཡར་ཕེབས་ཡོང་དུས་དེ་ནི་དེའི་མཉམ་དུ་དེ་ནི་ང་ཚོའི་ག་རེ་འདུག་ཟེར་ན་རྩིས་དང་སྨན་དང་ས་དཔྱད་ཀྱི་གཞུང་ལུགས་དེ་ཚོ་མང་པོ་ཞིག་ཡར་ཁུར་ཡོད་རེད་གསུངས་པ་རེད། དེའི་ནང་ནས་མངོན་གསལ་དོད་ཤོས་དེ་ལ་ད་ལྟ་ང་ཚོའི་བོད་ཀྱི་བཤད་རྒྱུན་དེ་ལ་ག་འདྲས་ཅིག་ཡོད་རེད་ཟེར་ན། ད་ལྟ་ལྷ་སའི་གཙུག་ལག་ཁང་དེ་རྒྱ་བཟའ་འོད་ཤིང་ཀོང་ཇོ་གིས་བཞེངས་ཡོང་པའི་གི་ཚེ་ན། དེ་ནས་ད་ལྟ་ང་ཚོའི་གི་ག་རེ་འདུག་ཟེར་དུས་སྐབས་ལ་སྤོར་ཐང་རྒྱ་ཇོ་གིས་རྩིས་འགོ་བརྩིས་ནས་དེ་ནས་བཞེངས་པའི་གི་ལོ་རྒྱུས་བཤད་རྒྱུ་ཡོད་པ། འོ་ད་དེ་འདྲའི་བཤད་རྒྱུན་ཡོད་རེད། དེ་ནི་སྤོར་ཐང་རྒྱ་ཇོ་གི་ཐོག་ནས་དེ་ནི་ས་ལ་དཔྱད་པ་བཏང་ནས་དེ་ནི་ས་དེ་ང་ཚོའི་གི་སེན་མོ་གན་རྐྱལ་ཉལ་བ་ལྟ་བུ་ཅིག་ཡིན་པ་ཧ་གོ་ནས། དེ་ནི་ད་ལྟ་ང་ཚོའི་གི་སེན་མོ་དེ་ཉིད་གི་ས་དེ་ཉིད་ཧ་ནོན་དགོས་བྱུང་ན་མཐའ་ཐུག་ཡང་ཐུག་གི་གཙུག་ལག་ཁང་ལ་སོགས་པ་དེ་ཚོ་བཞེངས་དགོས་པའི་གི་དེ་ནི་ད་ལྟ་ང་ཚོའི་གི་དེ་ནི་ལུང་བསྟན་གནང་། དེ་ནི་ཆོས་རྒྱལ་གྱིས་ཀྱང་ད་ལྟ་ང་ཚོའི་གི་དེ་ནི་ས་དཔྱད་དང་བསྟུན་པའི་སྒོ་ནས་མཐའ་ཐུག་ཡང་ཐུག་གི་གཙུག་ལག་ཁང་མང་པོ་ཞིག་བཞེངས་ཡིན་ཟེར་བྱས་ད་ལྟ་ལོ་རྒྱུས་ནང་འཁོད་ཡོད་རེད་བ། དེ་ཡིན་འགྲོ་དུས་སྐབས་ལ་ང་ཚོ་དེ་དུས་ནས་བཟུང་སྟེ་ད་རྒྱ་ནག་ས་དཔྱད་ཚུར་བོད་ལ་དར་ཡོད་རེད། བྱས་ཙང་རྒྱ་ནག་ས་དཔྱད་ཀྱི་རིག་གནས་དེ་ད་ལྟ་ང་ཚོ་བོད་ལ་དར་བྱས་མི་ལོ་1300་ལྷག་ཙམ། འོ་དེ་ག་ཚོད་འགྲོ་གི་ཡོད་རེད། 1300་མ་ཟིན་ཙམ་བར་དུ་འགྲོ་གི་ཡོད་རེད། བྱས་ཙང་ང་ཚོས་ཀྱི་དེའི་དར་བའི་གི་དེ་འདྲའི་གི་དུས་ཚོད་རིང་པོ་ཅིག་འགྲོ་བའི་རྒྱུ་མཚན་གྱི་སྒོ་ནས་དེ་ནི་བོད་ཀྱི་མཁས་པ་རྣམས་ཀྱིས་ཀྱང་དེ་ནི་རྒྱ་ནག་ས་དཔྱད་དེ་དཔེ་མི་སྲིད་པའི་གི་དེ་ནི་ག་རེ་འདུག་ཟེར་དུས་སྐབས་ལ་སྦྱངས་པ་བྱས། དེ་ནི་བོད་ཀྱི་མི་རྣམས་ཀྱིས་ཀྱང་རྒྱ་ནག་གི་ས་དཔྱད་དེ་ལ་མཐོང་ཆེན་པོ་བྱེད་ཅིང་། དེ་ནི་བོད་ཀྱི་ནམ་རྒྱུན་འཚོ་བའི་གི་ཁྲོད་ལ་ཡང་དཔེ་མི་སྲིད་པའི་གི་དེ་ནི་བེད་སྤྱོད་ཆེན་པོ་བྱས་ཡོད་པ་འདྲ་འདུག་དེ་ནས་དེའི་འོག་ཏུ་ད་ལྟ་ང་ཚོའི་རྒྱ་བཟའ་འོད་དེ་ནས་གྱིམ་ཤོད་ག་སོགས་པ་ཟེར་ན་དེ་ནས་ཀོང་ཇོ་ད་ལྟ་གྱིམ་ཤོད་ཀོང་ཇོ་ཡོད་རེད་བ། གྱིམ་ཤོད་ཀོང་ཇོ་གི་དུས་སྐབས་ལ་དེ་ནས་སླར་ཡང་རྒྱ་ནག་གི་ནས་ས་དཔྱད་དང་རྩིས་ཀྱི་རིག་གནས་མང་པོ་ཞིག་བསྣམས་ཡོད་གསུངས་པ་རེད། དེ་དུས་ཡང་ང་ཚོའི་གི་བོད་ཀྱི་མཁས་པ་མང་པོ་ཅིག་གིས་སློབ་སྦྱོང་བྱས་པའི་ལོ་རྒྱུས་བཤད་ཀྱི་ཡོད་རེད། དེ་བཞིན་དུ་ས་དཔྱད་དང་ཧྲང་ཧྲུའུ་ལ་སོགས་པའི་གི་དེ་ནི་རྒྱ་ནག་གི་རིག་གནས་མང་པོ་ཅིག་སྦྱོང་བའི་ཆེད་དུ་དེ་དུས་ཆོས་རྒྱལ་གྱིས་ང་ཚོ་བོད་ཀྱི་དེ་ནི་གཞོན་ནུ་ཤེས་ཡོན་ཅན་མང་ག་སོགས་ནས་ཤེས་རབ་ཅན་མང་པོ་ཅིག་རྒྱ་ནག་ལ་སློབ་སྦྱོང་ལ་བརྫངས་པའི་ལོ་རྒྱུས་བཤད་ཡོད་རེད། ད་དེ་དུས་ད་ལྟ་ང་ཚོ་བོད་ལ་དེ་ནི་རྒྱ་ནག་གི་ས་དཔྱད་ཀྱི་གཞུང་ལུགས་དེ་ཚོ་དང་རྩིས་ཀྱི་གཞུང་ལུགས་དེ་ཚོ་སྨན་གྱི་གཞུང་ལུགས་དེ་ཚོ་ནང་པ་སངས་རྒྱས་པའི་གི་ཆོས་ལུགས་ཀྱི་ནང་དོན་ལ་སོགས་པ་དེ་ཚོ་མང་པོ་ཅིག་དེ་ནི་ད་ལྟ་བོད་ལ་དར་ཡོད་རེད། ད་དེ་དུས་ཀྱི་ཀྱང་ད་ལྟ་ང་ཚོ་རྒྱ་ནག་ས་དཔྱད་ཀྱི་ག་སོགས་པ་ཟེར་ན་དེ་ནི་བོད་ལ་དར་ཏེ་ཡོད་རེད། ད་དེ་དུས་ཡང་དེ་ནི་དེའི་འོག་ཏུ་ད་ལྟ་ང་ཚོའི་གི་བསྟན་པ་སྔ་དར་ལ་དེ་འདྲས་རེད། དེ་བཞིན་དུ་བསྟན་པ་ཕྱི་དར་གྱི་དུས་སྐབས་སུ་ཡང་དེ་ནི་ད་ལྟ་ང་ཚོའི་གི་ག་རེ་འདུག་ཟེར་དུས་སྐབས་ལ་དེ་ནི་བོད་ཀྱི་མཁས་པ་མང་པོ་ཅིག་གིས་དེ་ནི་རྒྱ་ནག་ལ་ཕེབས། རྒྱ་ནག་ལ་ཕེབས་ནས་དེ་ནི་དཀའ་བ་མང་པོ་སྤྱད་ནས་དེ་ནི་སློབ་དཔོན་ཤིན་ཏུ་ནས་ཀྱང་མན་ངག་དེ་ཚོ་གནང་ཁག་པོ་ཡོད་དེ་གི་དེ་ཚོ་ལ་དེ་ནི་མཉེས་པ་གསུམ་གྱི་ཞབས་ཕྱི་ཞུས་ནས་དེ་ནི་ད་ལྟ་ང་ཚོའི་གི་རྒྱ་ནག་ནས་ཡོང་ནས་དེ་ནི་ས་དཔྱད་ཀྱི་གཞུང་ལུགས་མང་པོ་ཅིག་ཚུར་དེ་ནི་གསན་པས་མ་ཚད་རྒྱ་ནག་གི་དེ་ནི་ས་དཔྱད་ཀྱི་ད་ལྟ་གཞུང་དེ་ཚོ་མང་པོ་ཅིག་བོད་ཡིག་ལ་ཚུར་བསྒྱུར་ཡ། འོ་ད་དེ་འདྲས་གནང་རྗེས་དེ་ནི་ད་ལྟ་ང་ཚོ་བོད་ལ་རྒྱ་ནག་ས་དཔྱད་དེ་ཚོ་ཏོག་ཙམ་བོད་ཡིག་སྟེང་ལ་བཞུགས་བསྡད་པ་ད་ཁོང་རྣམ་པ་ཚོའི་བཀའ་དྲིན་རེད་ཤག་དེ་ནི་ད་ལྟ་དེ་བཞིན་དུ་ང་ཚོའི་གི་དེ་ནི་ད་ལྟ་དེའི་འོག་ཏུ་དེ་ནི་རྒྱ་ནག་གི་ས་དཔྱད། རྒྱ་ནག་ཡུལ་ནས་ཡར་དར་ཡོང་ཕྱོགས་ཀྱི་ས་དཔྱད་ཀྱི་གཞུང་ལུགས་དེ་ཚོ་ལ་ཁུངས་བྱས་བྱས་དེ་ནི་ང་ཚོ་བོད་ཀྱི་ལོ་ཙཱ་བ་དང་པཎྜི་ཏ་ཁོང་རྣམ་པ་ཚོ་གིས་ཀྱང་རང་རང་གི་དེ་ནི་བོད་དང་འཚམས་པའི་གི་དེ་ནི་ད་ལྟ་ང་ཚོའི་གི་རྒྱ་ནག་ས་དཔྱད་དང་བསྟུན་པའི་གི་ས་དཔྱད་ཀྱི་གཞུང་ལུགས་དེ་འདྲ་ཡང་ཧ་ཅང་མང་པོ་མཛད་ཡོད་རེད། ད་ལྟ་ང་ཚོ་བོད་ཀྱི་ད་ལྟ་ང་ཚོའི་གི་མཁས་པ་དཔེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བཻ་ཌཱུརྱ་དཀར་པོ་སོགས་ལ་དེ་འདྲས་དང་། དེ་ནས་ང་ཚོའི་གི་ད་ལྟ་ག་རེ་འདུག་ཟེར་དུས་སྐབས་ལ་དེ་ནི་ད་རུང་ང་ཚོའི་གི་དེ་རེད་ཤག་ལ། ད་ལྟ་ང་ཚོའི་གི་མཁན་ཆེན་པད་མ་རྣམ་རྒྱལ། འོ་ད་ཁོང་རྣམ་པ་ཚོ་ལ་སོགས་པ་གཙོར་བྱས་པའི་གི་དེ་ནི་མཁས་པ་མང་པོ་ཅིག་གིས་དེ་ནི་རྒྱ་ནག་གི་ས་དཔྱད་ཀྱི་སྙིང་པོ་དེ་ཚོ་ཚུར་བསྡུས་ནས་དེ་ནི་ད་ལྟ་ས་དཔྱད་ཀྱི་གཞུང་ལུགས་དུ་མ་ཞིག་བརྩམས་གནང་མཛད་ཡོད་རེད། ད་ལྟ་བོད་ལ། དེ་ནི་བྱས་ཙང་བོད་ལ་ཡང་དེ་ནི་རྒྱ་ནག་ས་དཔྱད་ཀྱི་རིག་གཞུང་དེ་འདྲས་བོད་ཡིག་གི་ཐོག་ལ་ཡོད་པ་ཡང་དེ་ནི་ཧ་ཅང་མང་པོ་འདུག་ད་ཡིན་ན་ཡང་ང་ཚོའི་གི་གཞུང་དེ་འདྲས་ཕར་ཅིག་ཞུ་དགོས་བྱུང་ན་ཡང་ཏོག་ཙམ་ག་རེ་ཟེར་བ་ཟེར་ན་དུས་ཚོད་ཡང་ཧ་ལས་པོ་རིང་པོ་འགོར་ས་རེད། གཅིག་བྱས། གཉིས་ནས་ད་ལྟ་གཞུང་ཐོག་ནས་ཧ་ཡིག་འབྲུ་རེ་རེ་བྱས་ཅིག་དེད་བྱས་ཞུས་བསྡད་ན་དེ་ནས་ཚིག་འགྲེལ་ཙམ་ཅིག་མ་གཏོགས་དོན་ལ་དེ་ནི་གོ་བ་ཆེན་པོ་དེ་འདྲའི་འཕྲོད་ཐུབ་ས་མ་རེད། བྱས་ཙང་ངས་ད་ལྟ་ད་ཁོང་རྣམ་པ་ཚོས་བརྩམས་བཞག་འཇོག་གི་དེ་ནི་ད་ལྟ་ས་དཔྱད་དེ་ཚོའི་ནང་ནས་ཚུར་སྙིང་པོའི་བཟོ་འདྲ་ཅིག་ཚུར་བསྒྲིལ་བྱས་དེ་ནས་རྒྱ་ནག་ས་དཔྱད་དེ་སྟབས་བདེ་ཅིག་གི་ཐོག་ནས་ཕར་ངོ་སྤྲོད་ཞུས་ན་བསམ་སོང་། ད་རྒྱ་ནག་ས་དཔྱད་དེ་མར་ཞུ་འོང་དུས་སྐབས་སུ་དེ་ནི་རྒྱ་ནག་ས་དཔྱད་དེ་ལ་སྤྱི་བཏང་ནས་དེ་ནི་རྒྱས་བསྡུས་འདྲ་མི་འདྲ་ཤོད་སྟངས་ཡོད་རེད་དེ། ད་ལྟ་ང་ཚོ་ག་རེ་འདུག་ཟེར་དུས་སྐབས་ལ་བོད་ཡིག་ནང་ལ་བཞུགས་བཞག་འཇོག་གི་དེ་ནི་རྒྱ་ནག་ས་དཔྱད་ཀྱི་གཞུང་ལུགས་དེ་ཚོ་ནང་ལྟ་ཡོང་དུས་དེ་ནི་རྒྱ་ནག་ས་དཔྱད་དེ་སྡེ་ཚན་བཞིའི་སྒོ་ནས་ཕྱེ་བ་དེ་སྤྱི་བཏང་མང་ང་ཡོད་རེད། སྡེ་ཚན་བཞི་དེ་ག་གི་རེད་ཟེར་དུས་སྐབས་ལ་གཅིག་དེ་ད་ཐོག་མར་ང་ཚོའི་གི་འབྱུང་བ་ལྔ་ཡི་རིལ་རིགས་ངོས་བཟུང་ཡ། དེ་ནས་དེའི་འོག་ཏུ་ང་ཚོའི་གི་སྒྲུབ་བརྒྱུད་འཚོལ་ཡ། དེའི་འོག་ཏུ་ད་ལྟ་ང་ཚོའི་གི་ས་མིག་དེ་ནི་འཚོལ་ཡ་དང་ས་མིག་གི་ཕྱོགས་སུ་དེ་ནི་གནས་འདེབས་སྟངས། དེ་ནས་དེའི་འོག་ཏུ་ང་ཚོའི་ག་རེ་འདུག་ཟེར་དུས་སྐབས་ལ་དེ་ནི་མདུན་རི་དང་སྔས་རི་གཡས་གཡོན་གྱི་རི་རེད་བ། མདུན་གྱི་རི་དང་གཡས་གཡོན་གྱི་རི་ལ་སོགས་པ། འོ་ད་མདུན་བཏབ་བཏབ། འོ་ད་འདི་འདྲའི་བྱས་བྱས་ སྡེ་ཚན་བཞི་ཡི་ཐོག་ནས་བཤད་པ་དེ་མང་བ་འདུག་བྱས་ཙང་ངས་ཡང་ད་ལན་དུ་རུ་རྒྱ་ནག་ས་བཅད་དེ་མར་ཞུ་འགྲོ་དུས་སྐབས་ལ་དེ་ནི་སྡེ་ཚན་བཞི་པོ་དེ་གི་ཐོག་ནས་མར་ཞུ་གི་ཡིན། ད་འདིའི་ནང་ནས་དང་པོ་ང་ཚོས་རྒྱ་ནག་ས་བཅད་ཀྱི་ནང་གི་ནང་དོན་དང་པོ་དེ་དེ་ནི་འབྱུང་བ་ལྔ་ཡི་རི་རིགས་ལ་སོགས་པའི་གི་རི་རིགས་ངོས་འཛིན་བྱེད་ཡ་དེ་རེད་འདུག་ད་འབྱུང་བ་ལྔ་ཡི་རི་རིགས་ངོས་འཛིན་བྱེད་ཡ་དེ་ལ་ད་ལྟ་ང་ཚོས་གི་ག་རེ་འདུག་ཟེར་དུས་སྐབས་ལ་དེའི་གི་ནང་དོན་བཟོ་འདྲ་དེ་གཙོ་བོ་དེ་ད་རྩིས་དང་བསྟུན་ཏེ་ཡོད་རེད། ག་རེ་རེད་ཟེར་ཡོང་དུས་སྐབས་ལ་ད་ལྟ་ང་ཚོའི་གི་དེ་ནི་རྩིས་ནང་ལ་སྤྱི་བཏང་ནས་ང་ཚོའི་གི་སྐྱེ་བོ་རྣམས་ཀྱི་ཁམས་དེ་ལ་དེ་ནི་ཁམས་ལྔ་ལ་བསྡུས་བཞག་ཡོད་རེད། ཤིང་། མེ། ས། ལྕགས། ཆུ་ཞེས་པའི་གི་ཁམས་ལྔ་ནང་ལ་བསྡུས་བྱས་བཤད་ཀྱི་ཡོད་རེད། སྲོག་ལུས་དབང་རླུང་གཏན་ལ་ཕབ་པ་ཡིན་ན་འདྲ་འདུག་དེ་བཞིན་དུ་སྨེ་བ་སྤར་ཁ་ཟླ་བ་ཞག་དུས་ཚོད་གཟའ་སྐར་མ་ལ་སོགས་པ་མདོར་བསྡུས་ན་འཇིག་རྟེན་ཁམས་ཀྱི་བརྩི་རུ་རུང་བའི་གི་ཆོས་དེ་ཚོ་ཐམས་ཅད་ཁམས་ལྔ་ལ་བསྡུས་ནས་དེ་ནི་ངོ་སྤྲོད་གནང་གི་ཡོད་རེད། འབྱུང་བ་ལྔ་ལ་བསྡུས་ནས་ངོ་སྤྲོད་གནང་གི་ཡོད་རེད། དེ་བཞིན་དུ་ད་ལྟའི་ས་དཔྱད་ཀྱི་རིག་གནས་དེ་ཡང་གཙོ་བོ་དེ་ནི་རྒྱ་ནག་ས་དཔྱད་དེ་གཙོ་བོ་མ་ནས་རྒྱ་ནག་ནས་ཡར་དར་བ་ཡིན་ཙང་དུས་སྐབས་ལ་རྒྱ་ནག་གི་གནའ་བོའི་གི་དེ་ནི་འབྱུང་ལྔ་རིག་པའམ་ཡང་མ་གཏོགས་རྩིས་ཀྱི་རིག་པའི་ཤུགས་རྐྱེན་ཐེབས་བྱས་དེ་ནས་ས་དཔྱད་རྒྱ་ནག་ས་དཔྱད་དེའི་ནང་ལ་གཙོ་བོ་དེ་དེ་ནི་ང་ཚོའི་གི་འབྱུང་བ་ལྔ་ཡི་རྣམ་གཞག་ལ་བརྟེན་ནས་དེ་ནི་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོའི་འབྱུང་རྩིས་དང་དེ་ཚོ་བཤད་ཡོང་དུས་སྐབས་ལ་འབྱུང་བ་ལྔ་ཡི་རྣམ་གཞག་ལ་བརྟེན་ནས་ལེགས་ཉེས་ཀྱི་བླང་དོར་ཚུལ་བཞིན་དུ་སྟོན་གྱི་ཡོད་རེད་བ། དེ་ནི་རྩིས་ཀྱི་ནང་ལ། དེ་བཞིན་དུ་ད་ལན་ཡང་ས་དཔྱད་དེ་བཤད་ཡོང་དུས་རྒྱ་ནག་ས་དཔྱད་ནང་ལ་གཙོ་བོ་དེ་དེ་ནི་ང་ཚོའི་གི་འབྱུང་བ་ལྔ་ཡི་རྣམ་གཞག་ལ་བརྟེན་ནས་དེ་ནི་ངོ་སྤྲོད་གནང་གི་འདུག་ད་འབྱུང་བ་ལྔ་ཡི་ཐད་ལ་སྤྱི་བཏང་ནས་རྒྱ་གར་ལ་དེ་ནི་ས་ཆུ་མེ་རླུང་ནམ་མཁའ་ཟེར་བྱས་ཀྱི་འབྱུང་བ་ལྔ་བརྩི་སྲོལ་གཅིག་ཡོད་རེད། དེ་རྒྱ་གར་གྱི་འབྱུང་བ་ལྔ་དེ་རེད། དེ་ད་ལྟ་ཕྱི་རྒྱལ་གྱི་ས་ཆ་མང་པོ་ཅིག་ལ་ཡང་འུ་དག་ཡོན་སུ་ཟེར་བྱས་ཀྱི་ཐ་སྙད་བཏགས་བྱས་དེ་ནི་ད་ལྟ་ང་ཚོའི་གི་ཐ་སྙད་བྱེད་ཀྱི་འདུག་བ། འོ་དེ་ནི་གྲུབ་ཆ་ཆེན་པོ་ལྔ་ཟེར་བྱས་འོ་ད་འདུག་ཟེར་གྱི་ཡོད་རེད། དེ་རྒྱ་གར་ནས་ཧ་ཕྱི་རྒྱལ་ཁབ་དང་ཧ་དར་སྐྱོ་རེད། དེ་ནི་རྒྱ་གར་གྱི་འབྱུང་བ་ཟེར། ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་ད་དང་བོད་ལ་སོགས་པ་དེ་ཚོའི་ནང་ལ་འབྱུང་ལྔ་དེ་ཚོ་བཤད་འགྲོ་དུས་མང་ཆེ་བ་ཅིག་ད་ལྟ་ང་ཚོའི་གི་དེ་བརྩི་གི་འདུག་དེ་ནི་ད་ལྟ་ཤིང་མེ་ས་ལྕགས་ཆུ་བྱས་པའི་གི་དེ་ནི་རྒྱ་ནག་གི་འམ་ཡང་མ་གཏོགས་བོད་ཀྱི་འབྱུང་ལྔ་དེ་བརྩི་གི་ཡོད་རེད། དེའི་ནང་ནས་ད་ལྟ་རྒྱ་ནག་ས་དཔྱད་དེ་གཙོ་བོ་དེ་དེ་ནི་རྒྱ་ནག་ནས་ཡོང་ནས་ཡར་དར་བ་ཡིན་ཚར་དུས་སྐབས་ལ་དེ་ནི་འབྱུང་ལྔའི་རིག་པ་དེ་ས་དཔྱད་ཀྱི་སྟེང་ལ་ཡང་ཁ་སྤོ་གནང་ཡོད་རེད། ད་འབྱུང་ལྔའི་རིག་པ་དེ་ས་དཔྱད་ཀྱི་སྟེང་ལ་ཁ་སྤོ་གནང་འགྲོ་དུས་སྐབས་ལ་དེ་ནི་འཇིག་རྟེན་ཁམས་ཀྱི་རི་ཆ་ཚང་ཚུར་བསྡུ་འོང་དུས་སྐབས་ལ་དེ་ནི་འབྱུང་བ་ལྔ་ཡི་རིགས་ནང་ལ་བསྡུས་པ་རེད། དཔེར་ན་འབྱུང་བ་ལྔ་དེ་ང་ཚོའི་གི་ཤིང་མེ་ས་ལྕགས་ཆུ་ཡིན་པ་ནང་བཞིན་དུ་དེ་ནི་རི་ཐམས་ཅད་ཀྱང་ཚུར་བསྡུ་འོང་དུས་སྐབས་ལ་དེ་ནི་རི་དེ་ཚོ་ཐམས་ཅད་ད་རི་རེ་རེ་བྱས་བྱས་ཏེ་ངོ་སྤྲོད་བྱེད་ཐུབ་ཀྱི་མ་རེད་དེ། རི་ཡི་རིགས་ཐམས་ཅད་ཚུར་བསྡུ་འོང་དུས་སྐབས་སུ་རིགས་ཆེན་པོ་ལྔར་བསྡུས་ནས་ཤིང་གི་རི་ཡི་རིགས་བྱས། ཆུ་ཡི་རི་ཡི་རིགས་བྱས། ལྕགས་ཀྱི་རི་ཡི་རིགས་བྱས། ས་ཡི་རི་ཡི་རིགས་བྱས། དེ་ནི་ད་ལྟ་ང་ཚོའི་གི་ཆུ་ཡི་རི་ཡི་རིགས་བྱས། དེ་ནི་ཤིང་རི། མེ་རི། ཆུ་རི། ལྕགས་རི། ས་རི་བྱས་བྱས་དེ་ནི་ད་ལྟ་ང་ཚོའི་གི་རི་རིགས་ཆེན་པོ་ལྔ་རུ་བསྡུ་གི་ཡོད་རེད། དེ་ད་ལྟ་རྒྱ་ནག་ས་དཔྱད་གང་གའི་ནང་ལ་དེ་ནི་ཐོག་མར་ང་ཚོའི་གི་དེ་ནི་ག་སོང་ང་རི་རིགས་ལྔ་སུ་བསྡུས་ནས་དེ་ནི་ངོ་སྤྲོད་དེ་གནང་ཡོད་རེད། ད་རི་རིགས་ལྔ་དེ་ད་ལྟ་ང་ཚོའི་གི་ག་རེ་འདུག་ཟེར་དུས་སྐབས་ལ་དེ་ནི་ད་ལྟ་ང་ཚོ་བོད་ཀྱི་བོད་ཡིག་ནང་ལ་བཀོད་བཞག་འཇོག་གི་རྒྱ་ནག་ས་དཔྱད་མང་པོ་ཅིག་ནང་ལ་རི་རིགས་ལྔ་དེ་ངོས་འཛིན་གནང་སྟངས་དེ་དང་ད་ལྟ་ང་ཚོའི་གི་རྒྱ་ཡིག་ནང་ལ་ད་ལྟའི་དུས་སྐབས་ལ་རི་རིགས་ལྔ་ངོས་འཛིན་བྱེད་སྟངས་དེ་ཚོ་ལ་ཁྱད་པར་སྤྱིར་བཏང་ཡོང་གི་མི་འདུག་ག་རེ་ཟེར་དགོས་ཟེར་ན་ཤེས་མ་གཏོགས་ཡང་ང་ཚོས་ཏིས་ཏིས་ཚེ་རྒྱ་ནག་ནས་ཚུར་བོད་ལ་དར་སྐྱོ་ཡིན་སོང་ན་ཡང་བོད་ཀྱི་ས་ཆ་སླེབས་འགྲོ་དུས་སྐབས་ལ་ཡང་ད་ལྟ་རྒྱ་ནག་གི་དེ་ནི་གནའ་སྔ་མོའི་གི་རྩིས་ལ་དེ་འདྲ་ཡོད་ན་མེད་ན་ད་ལྟའི་དུས་སྐབས་ཀྱི་རྣམ་གཞག་དེ་ཚོ་དང་མི་འདྲ་བ་ས་དེ་འདྲ་ཡོང་རྒྱུ་ཡོང་གི་འདུག་གོ། དཔེར་ན་རྩིས་སོགས་ལ་ཅིག་ལ་ཆ་བཞག་ན་ང་ཚོའི་ད་ལྟ་སྤར་ཁ་བརྒྱད་ཞིག་འདུག་ག་སྤར་ཁ་བརྒྱད་ཀྱི་འགྲོ་སྟངས་དང་གཡས་གཡོན་སྐོར་རྒྱག་སྟངས་དེ་ཚོ་དར་རྒྱུ་དེ་ད་རྒྱ་ནག་ནས་ཡར་དར་བའི་བཟོ་འདྲ་ཅིག་རེད། གཙོ་བོ་སྤར་ཁ་ཟེར་དུས་སྐབས་ལ་པ་ཀ་ཟེར་བྱས་བྱས་དེ་ནི་རྒྱ་ནག་གི་སྐད་རེད། དེ་ནི་རྒྱ་ནག་ནས་ཡར་དར་ཡོང་རྒྱུ་རིག་གནས་རེད། དེ་ནི་ང་ཚོའི་སྤར་ཁ་བརྒྱད་ཟེར་དེ། དེ་ནས་ད་ལྟ་དེ་འདྲ་རེད། ཡིན་ན་ཡང་ད་ལྟའི་ང་ཚོའི་གི་བོད་རང་གི་དེ་ནས་ལི་ཁོན་དང་ཁི་ཁོན་ཁོན་ཟིན་སོན་ཟེར་རྩིས་བཞག་འཇོག་གི་སྤར་ཁ་བརྒྱད་དེ་དང་ད་ལྟ་རྒྱ་ནག་གི་ཆན་ཁོན་ཟེར་བྱས་བྱས་མ་རྩིས་བཞག་འཇོག་གི་སྤར་ཁ་བརྒྱད་དེ་གི་གོ་རིམ་འདྲ་གི་མི་འདུག་དེ་ནས་ང་ཚོའི་གི་ཕྱག་རྒྱ་ཁ་ཤས་ཀྱི་བཟོ་ལྟ་ཡང་དེ་ནས་ཏག་ཏག་མགོ་རྟིང་ལོག་བསྡད་པ་དེ་འདྲ་ཡོང་གི་འདུག་དེ་ནས་རྒྱ་རྩིས་གསར་མ་དང་རྒྱ་རྩིས་རྙིང་མའི་གི་ལུགས་རེད་ཟེར་བྱས་བྱས་མང་པོ་ཅིག་གིས་འགྲེལ་བཤད་གནང་གི་འདུག་དེ་གང་ལྟར་ད་ལྟའི་དུས་སྐབས་ཀྱི་སྤར་ཁ་རྩིས་སྟངས་དང་རྒྱ་ནག་གི་སྤར་ཁ་རྩིས་སྟངས་དེ་ཚོ་དང་ང་ཚོ་བོད་ཀྱི་ད་ལྟ་ག་རེ་འདུག་ཟེར་དུས་སྐབས་ལ་དེ་ནས་རྩིས་ཀྱི་ནང་ནས་སྤར་ཁ་རྩིས་སྟངས་དེ་ཡང་མི་འདྲ་བ་ཡོང་གི་འདུག་དེ་བཞིན་དུ་ད་ལྟ་འོ་ན་ས་དཔྱད་ལ་དེ་འདྲ་ཡོང་གི་འདུག་ཟེར་སོང་ན་ད་ས་དཔྱད་ཀྱི་ནང་ནས་འབྱུང་བ་ལྔ་ཡི་རི་རིགས་ཀྱི་ཐད་ལ་སྤྱིར་བཏང་ནས་དེ་ནི་ཁྱད་པར་མི་འདུག་འབྱུང་བ་ལྔ་ཡི་རི་དེ་ཚོ་ངོས་འཛིན་བྱེད་འོང་དུས་སྐབས་ལ་གཟུགས་དབྱིབས་དང་དེ་ནས་ད་ལྟ་ང་ཚོའི་གི་དེ་ཚོ་གཟུགས་དབྱིབས་དེ་ཚོ་ངོས་འཛིན་བྱེད་དུས་ཀྱི་སྟངས་ལ་དེ་ནི་ང་ཚོའི་རྒྱ་ནག་གི་ད་ལྟ་རྒྱ་ཡིག་ཐོག་ལ་འཁོད་བཞག་འཇོག་གི་དེ་ནི་ག་ཟེར་བ་ཟེར་ན་དེ་ནི་དཔེ་ཆའི་ནང་ལ་འཁོད་བཞག་འཇོག་དེ་ཚོ་དང་བོད་ཀྱི་ད་ལྟ་བོད་ཡིག་ནང་ལ་འཁོད་བཞག་འཇོག་རྒྱ་ནག་ས་དཔྱད་ཀྱི་དཔེ་ཆའི་ནང་ལ་བྱུང་བཞག་འཇོག་གི་འབྱུང་བ་ལྔ་ཡི་རི་རིགས་ངོས་འཛིན་བྱེད་སྟངས་དེ་ཚོ་ལ་ཁྱད་ཞེ་དྲག་ཡོང་གི་མི་འདུག་ དེ་ནི་ང་ཚོས་ཀྱི་རྒྱ་ནག་ཐ་ན་ང་ཚོ་བོད་ཀྱི་འབྱུང་བ་ལྔ་ཡི་རི་ཟེར་བྱས་བྱས་བཤད་ཀྱི་ཡོད་རེད། དེ་ལ་རྒྱ་ནག་གི་ཝུ་ཤིང་ཧྲན་ཟེར་བྱས་བྱས་དེ་ནི་ཐ་སྙད་བཏགས་འདུག་དེ་ནས་འདི་ལ་ང་ཚོས་ཀྱི་ད་ལྟ་ཤིང་རི་མེ་རི་ཆུ་རི་ལྕགས་རི་ས་རི་ཟེར་བྱས་བྱས་བཤད་ཡོང་དུས། དེ་ལ་ད་ལྟ་རྒྱ་ནག་གི་གནའ་བོའི་གི་ད་ལྟ་དེ་ནས་རྩོམ་དེ་ཚོའི་ནང་ལ་ས་དཔྱད་ཀྱི་གཞུང་དེ་ཚོའི་ནང་ལ་དེ་ནས་ག་རེ་ལབ་འདུག་ཟེར་དུས་ག་ལ་དེ་ནི་ད་ལྟ་ག་སོ་བ་ཟེར་ན་ཧོ་ཤིང་ཤིང་ཟེར་དེ་ང་ཚོའི་གི་ནམ་མཁའི་སྐར་མའི་གི་དོན་ཅིག་ཡོད་པ་འདི་ཞེས་སྦྱར་བྱས་དེ་ནི་ཧོ་ཤིང་དེ་ནི་ཧོ་ཤིང་བྱས་དེ་ནི་ད་ལྟ་ང་ཚོའི་གི་ཐུ་ཤིང་ཧྲུའེ་ཤིང་ཅིན་ཤིང་མུ་ཤིང་ཟེར་བྱས་ཤིང་ཤིང་ཤིང་ཟེར་ལབ་བཤད་འདུག་དེ་ནས་ད་ལྟ་ང་ཚོའི་གི་བོད་ལ་ད་ལྟ་ང་ཚོའི་གི་ཤིང་རི་མེ་རི་ཆུ་རི་ལྕགས་རི་ས་རི་ཟེར་བྱས་བཤད་ཡོད་རེད་བ། འོ་ད་འདི་ལ་ད་ལྟ་ག་རེ་སོ་བ་ཟེར་ན་རྒྱ་ནག་ལ་ད་ན་རི་ཡི་ཚབ་དེ་ལ་ཤིང་ཟེར་བྱས་དེ་ནི་བྲིས་བཞག་རྒྱུ་དེ་འདྲ་འདུག་ཡང་དཔེ་ཆ་ཁ་ཤས་ནང་ལ་ཞིང་ཟེར་བྱས་ལབ་བཞག་རྒྱུ་འདུག་དེ་ནི་འབྱུང་བའི་གི་དོན་བྱས་བྱས་དེ་ནི་ཤིང་གི་འབྱུང་བའི་རི། མེ་ཡི་འབྱུང་བའི་རི། ཆུ་ཡི་འབྱུང་བའི་རི། ས་ཡི་འབྱུང་བའི་རི། ལྕགས་ཀྱི་འབྱུང་བའི་རི་ཟེར་བྱས་འོ་དེ་འདྲས་སུ་ཐ་སྙད་བཏགས་བཞག་རྒྱུ་འདུག་བྱས་ཙང་འབྱུང་བ་ལྔ་ཡི་གི་དེ་ནི་ཐ་སྙད་དེ་ལ་དེ་འདྲས་ཞིག་འདུག་ད་བཟོ་ལྟ་དེ་ཚོ་ལ་ཐོག་ནས་བཤད་སོང་ན་ད་གིན་གོང་དུ་ཞུས་པ་ནང་བཞིན་དུ་བོད་ཀྱི་བོད་ཡིག་གི་སྟེང་ལ་འཁོད་བཞག་རྒྱུ་གི་དེ་ནི་རྒྱ་ནག་ས་དཔྱད་ནང་ལ་ཡོད་བཞག་རྒྱུ་གི་འབྱུང་བ་ལྔ་ཡི་བཟོ་དབྱིབས་དང་ད་ལྟ་རྒྱ་ཡིག་ནང་ལ་ད་ད་ལྟ་རྒྱ་ནག་ས་དཔྱད་ནང་ལ་ཡོད་རེད་གོ། རྒྱ་ཡིག་གི་ནང་ལ་ད་ནི་ད་ལྟ་ང་ཚོ་གི་ད་ལྟ་ས་དཔྱད་ཀྱི་ནང་འཁོད་བཞག་རྒྱུ་གི་དེ་ནི་བཟོ་དབྱིབས་དེ་ཚོ་ལ་ཁྱད་ཞེ་དྲག་མི་ཡོང་གི་མི་འདུག་ད་འོ་ན་ཁྱད་མི་ཡོང་གི་མེད་ན་འོ་ན་རི་དེ་ཚོ་ག་འདྲས་དབྱེ་དགོས་རེད། རི་དེ་ཚོ་གི་དབྱིབས་དེ་ཚོ་འོ་ན་བཤད་ཡོད་ན་ག་འདྲས་བཤད་ཡོད་རེད་ཟེར་སོང་ན། ད་ང་ཚོས་ཀྱི་འགག་པོས་མཁྱེན་དགོས་པ་ནང་བཞིན་དུ་འབྱུང་བ་དེ་མར་བརྩི་འོང་དུས་ག་ལ་ང་ཚོས་ཤིང་མེ་ས་ལྕགས་ཆུ་ཟེར་བྱས་བརྩི་གི་ཡོད་རེད། ང་ཚོས་ནམ་རྒྱུན་རྩིས་ལ་སོགས་པ་བརྩི་འོང་པའི་སྐབས་སུ་དེ་བརྩི་བ་ནང་བཞིན་དུ་ད་འབྱུང་བ་ལྔ་ཡི་རི་དེ་ཉིད་མར་ངོས་འཛིན་བྱེད་འགྲོ་དུས་ག་ལ་དང་པོ་ཤིང་གི་རི་དེ་ནས་མར་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ཁོ་འབྱུང་བ་ནང་ནས་བརྩི་འོང་དུས་ག་ལ་ཤིང་དེ་དང་པོ་བྱས་བྱས་ང་ཚོས་ནམ་རྒྱུན་བརྩི་གི་ཡོད་རེད། དེ་ནང་བཞིན་དུ་ད་ལན་འདི་རུ་ཡང་དེ་ནས་ག་རེ་འདུག་ཟེར་དུས་ག་ལ་དེ་ནི་རི་དེ་ངོས་འཛིན་བྱེད་པའི་སྐབས་སུ་དང་པོ་རི་ལྔ་ཡོད་རེད། ཡོད་རྒྱུ་རི་ལྔ་ཡི་ནང་ནས་དང་པོ་ཤིང་རི་དེ་དང་པོ་ངོས་འཛིན་བྱེད་རྒྱུ་བྱས། འོ་ན་ཤིང་རི་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་དུས་ག་ལ་ད་ལྟ་ང་ཚོའི་གི་ས་དཔྱད་ཀྱི་གཞུང་དེ་ཚོའི་ནང་ལ་དེ་ནས་ནུ་མ་འདྲ་བ་ཤིང་གི་རི་ཟེར་བྱས་གསུངས་ཡོད་རེད། ནུ་མ་འདྲ་བ་ཤིང་གི་རི་ཟེར་གསུངས་འགྲོ་དུས་ག་ལ་དེ་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་ད་ལྟ་ང་ཚོའི་གི་ནུ་མའི་གི་ནུ་ཏོག་འདུག་ག་དེའི་བཟོ་འདྲ་དེ་འདྲ་ཡོད་རེད་གསུངས་པ་རེད། ད་ང་ཚོའི་གི་ལྗོངས་ལྗོངས་རེད། ལྗོངས་ལྗོངས་ཅིག་ཡོད་རེད་གསུངས་པ་རེད། ད་ལྗོངས་ལྗོངས་དེ་ཚོ་ད་ལྟ་ང་ཚོའི་གི་ཤིང་གི་རི་རེད། ད་འདི་ད་ལྟ་རྩིས་ཀྱི་ནང་ལ་བཤད་རྒྱུ་དང་གཅིག་པ་གཅིག་རྐྱང་རེད། རྩིས་ནང་ལ་ག་རེ་བཤད་ཡོད་རེད་ཟེར་དུས་ག་ལ་དེ་ནི་ང་ཚོའི་གི་འབྱུང་བ་ལྔ་ཡི་དེ་ནི་དབྱིབས་དང་ཁ་དོག་བཤད་ཡོང་གི་རེད་བ། དབྱིབས་དང་ཁ་དོག་བཤད་འགྲོ་དུས་ག་ལ་དཔེར་ན་རྩིས་ཀྱི་ནང་ལ་དེ་བཤད་ཡོད་རེད་བ། དེ་ནི་འབྱུང་བ་ལྔ་ཡི་ཁ་དོག་བཤད་པའི་སྐབས་སུ་དེ་ནི་ཤིང་ལྗང་གུ། མེ་དམར་པོ། ས་སེར་པོ། ཆུ་སྔོན་པོ། དེ་ནས་ག་སོ་ག་ཟེར་ན་དེ་ནས་ལྕགས་དཀར་པོ་ཟེར་བྱས་བཤད་ཡོད་རེད། དེ་ནས་དབྱིབས་བཤད་ཡོང་དུས་ག་ལ་དབྱིབས་དེ་ལ་ད་ལྟ་ང་ཚོའི་གི་ཤིང་ལྗོངས་ལྗོངས། མེ་གྲུ་གསུམ་ཟེར་ཡོད་རེད་བ། ད་མེ་གྲུ་གསུམ། དེ་ནས་ད་ང་ཚོའི་གི་ས་གྲུ་བཞི། ལྕགས་ཟླ་གམ། དེ་ནི་ག་སོ་ག་ཟེར་ན་ལྕགས་ཟླ་གམ་ཟེར། འོ་ད་དེ་འདྲས་བཤད་ཡོད་རེད། ད་དེ་བཤད་པ་ནང་བཞིན་དུ་ད་ལན་འདི་རུ་ཡང་དེ་ནི་འབྱུང་བ་ལྔ་ཡི་རི་དེ་ལ་ཡང་དེ་ནི་ཤིང་གི་རི་ཡིན་ན་ཁོ་ཤིང་གི་འབྱུང་བའི་གི་དབྱིབས་དེ་དང་མཐུན་པ། མེ་ཡི་རི་ཡིན་ན་མེ་ཡི་གི་དེ་ནི་འབྱུང་བའི་གི་དབྱིབས་དེ་དང་མཐུན་པ། འོ་ད་རྩིས་དང་གཅིག་པ་གཅིག་རྐྱང་ཆེ་ཆེ་ཡོང་འགྲོ་གི་ཡོད་རེད། བྱས་ཙང་ད་ལན་ང་ཚོས་ཤིང་རི་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་ག་ལ་དེ་ནི་ད་ལྟ་ལྗོངས་ལྗོངས་ཅིག་ཡོད་རེད། ད་ལྟ་དཔེ་ཆའི་ས་དཔྱད་ཀྱི་གཞུང་ལུགས་དེ་ཚོའི་ནང་ལ་དེ་ནི་ནུ་མ་འདྲ་བ་ཤིང་གི་རི་གསུངས་ཡོད་རེད། ད་ནུ་མ་དེ་རྩེ་གི་ནུ་ཏོག་ཅིག་འདུག་ག་དེ་ཡང་ང་ཚོའི་གི་ལྗོངས་ལྗོངས་རེད་དེ་ཡོད་རེད། གཏིང་དེ་རིལ་རིལ་བྱས་ཡར་རྩེ་རྣོ་པོ་ཐོན་མེད་པ་བྱས། དེ་ནས་སྤྱི་བཏང་ནས་ཡར་ལྗོངས་ལྗོངས་བྱས་བྱས་ཡར་འབུ་རས་ཡར་ལངས་བསྡད་པའི་བཟོ་འདྲ་ཅིག་ལ་རྩེ་དེ་ཡར་རྩེ་མོ་མེད་བསྡད་པ། འོ་ད་དེ་འདྲས་ཀྱི་རྩེ་རིལ་རིལ་ཡིན་བསྡད་པ། འོ་ད་དེ་འདྲས་ཅིག་ལ་དེ་ནི་ང་ཚོའི་གི་དེ་ནི་ག་རེ་འདུག་ཟེར་དུས་ག་ལ་དེ་ནི་ཤིང་རི་ཟེར་གོ། ད་ཤིང་རི་དང་ལྕགས་རི་གཉིས་ཀྱི་ཁྱད་པར་དེ་སྦོམ་ལོས་རེད། ཞེང་ཁ་ཆེ་ཆུང་རེད། ཞེང་ཁ་ཕྲ་བ་ཡོད་ན་དེ་ལྗོངས་ལྗོངས་ཡོང་འགྲོ་དུས་ག་ལ་ཤིང་རི་རེད། སྦོམ་པ་ཆགས་སོང་ན་དེ་ནི་ད་ལྟ་ང་ཚོའི་གི་ཡང་ད་ལྟ་ང་ཚོའི་གི་དེ་ཆགས་འགྲོ་གི་ཡོད་རེད། ག་རེ་འདུག་ཟེར་དུས་ག་ལ་དེ་ནི་ཆུ་རི་དང་ལྕགས་རི་ལ་སོགས་པ་དང་ཆགས་འགྲོ་བ་ཉེན་ཁ་ཡོད་རེད། བྱས་ཙང་ང་ཚོའི་གི་ཤིང་རི་ཟེར་དུས་ག་ལ་དེ་ནི་ད་ལྟ་ང་ཚོའི་གི་དེ་ནི་དབྱིབས་དེ་འདྲས་ཅིག་ཡོད་རེད། ད་ལྟ་ང་ཚོའི་གི་པར་རིས་ནང་ལ་མཐོང་བསྡད་ཡ་གི་ད་དབྱིབས་ཅིག་འདུག་ག་ད་རི་དེའི་བཟོ་འདྲ་དེ་འདྲས་རེད། དེ་ནས་ད་ལྟ་ནུ་མ་འདྲ་བ་ཤིང་གི་རི་ཞེས་གསུངས་ཡོད་རེད། ཤིང་རི་ཟེར་དེ་རེད། ད་རྗེས་མ་འདིའི་རི་དེའི་རིགས་དེ་ཚོ་དགའ་པོ་ལ་ཤིང་གི་རི་ཟེར་དགོས་རེད། ད་འཇིག་རྟེན་ཁམས་ལ་རི་རྣམ་པ་སྣ་ཚོགས་ཡོད་རེད། བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་ན་རི་ཡིན་ཚར་དུས་རི་རེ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 ་བྱས་བྱས་བཤད་ན་བཤད་ཚོད་ཡོད་མ་རེད། ཡིན་ན་ཡང་རི་ག་འདྲས་ཅིག་ཡིན་སོང་ན་ཡང་རི་རིགས་ཆེན་མོ་ལྔ་འདིའི་ནང་ལ་མ་འདུས་པའི་རི་མེད་ཟེར་དགོས་རེད། བྱས་ཙང་མ་འོངས་པའི་དུས་སྐབས་ལ་ད་ང་ཚོའི་གི་ས་དཔྱད་ཀྱི་གཞུང་ལུགས་དེ་ཚོ་ལ་ག་སོ་ག་ཟེར་ན་ས་དེ་ཚོ་ས་དཔྱད་གཞུང་ལུགས་སྦྱངས་པའི་འོག་ཏུ་ས་ལྟ་ལ་ཕེབས་ཡོང་དུས་དེ་ནས་ད་ལྟ་ང་ཚོའི་གི་རི་དེའི་རིགས་ཡོད་ན་ཆ་ཚང་ཤིང་རི་ཟེར་དེ་ཡིན་པ་དེ་མཁྱེན་དགོས་ཀྱི་འདུག་ཤིང་གི་རི་བྱས། དེ་ནས་ད་ལྟ་ང་ཚོའི་གི་ཤིང་གི་མཚམས་ནས་མེ་རེད་བ། ད་མེའི་བཟོ་འདྲ་ཅིག་ཡིན་ན་ད་མེའི་རི་དེ་ག་འདྲས་ཅིག་ལ་གོ་དགོས་པ་རེད་ཟེར་དུས་ག་ལ་དེ་ནི། དེ་ནས་ག་ཚོད་བ་ཟེར་ན། དེ་ནས་ད་ལྟ་རྒྱ་ནག་ས་དཔྱད་ཀྱི་གཞུང་ལུགས་དེ་ཚོའི་ནང་གསུངས་འགྲོ་དུས་ག་ལ་དེ་ནས་མཚོན་གྱི་རྩེ་དང་དྲ་འོད་ཀྱི་རྩེ་ལྟ་བུ་ཟེར། དྲ་བོ་ཟེར་ང་ཚོས་ཀྱི་ད་ལྟ་འབྲུ་ཡོད་པ་འབྲུ་དྲ་བོ་ཟེར་ཅིག་འོ་ད་འདི་གི་བཟོ་འདྲ་དེ་འདྲས་ཡ་མདོར་བསྡུ་ན་རྩེ་ཡ་རྣོ་པོ་ཡོད་དེ་འགས། གྲུ་གསུམ་ཡོད་པ་འབྲུ་གྲུ་གསུམ་ཡོད་པ་འོ་ད་འདིའི་བཟོ་འདྲ་དང་ཡང་ན་མ་གཏོགས་ད་ལྟ་ང་ཚོས་ཀྱི་གྲི་དང་མདུང་ལ་སོགས་པའི་གི་རྩེ་དེ་ཡ། རྣོ་པོ་ཆེ་ཆེ་ཆགས་བསྡད་ཡོད་པ། དྲ་འོད་ཀྱི་མཚོན་རྩེ་འདྲ་བ་མཚོན་གྱི་རྩེ་འདྲ་བ། འོ་ད་དེ་འདྲའི་བཟོ་འདྲ་དེ་འདྲའི་ཡོད་པ་ཡོད་ན་ད་འདི་ག་རེ་འདུག་ཟེར་དུས་ག་ལ་དེ་ནི་མེ་རི་རེད་གསུངས་པ་རེད། ད་གཙོ་བོ་དེ་མེ་དེ་གྲུ་གསུམ་རེད་དེ་ཡོད་རེད། མེ་དེ་གྲུ་གསུམ་ཡིན་ཟེར་ན་རྩེ་རྣོ་པོ་ཡོད་རེད་བ། དེ་ནང་བཞིན་དུ་ད་ལན་དུ་རུ་ཡང་མེ་རི་དེ་ཚོ་ད་ད་ལྟ་ང་ཚོའི་གི་དེ་ནི་དྲ་བོའམ་འབྲུ་དྲ་བོའམ་ཡང་མ་གཏོགས་ད་ལྟ་ང་ཚོའི་གི་མཚོན་ཆའི་གི་རྩེ་ནང་བཞིན་ཡ། རྩེ་མོ་རྣོ་པོ་ཆེ་ཆེ་ཡར་ཐོན་བསྡད་པ། འོ་ད་འདི་འདྲའི་གི་རྣམ་པའི་བཟོ་འདྲ་ཆེ་ཆེ་ཡོང་གི་ཡོད་རེད་གསུངས་པ་རེད། དྲ་བའི་མཚོན་རྩེ་འདྲ་བ་དེ་ནི་མེ་ཡི་རི་རེད། ད་ལྟ་ང་ཚོའི་གི་པར་རིས་ནང་མཐོང་བསྡད་པ་འདི་དང་གཅིག་པ་རེད། དེ་ནི་མེ་ཡི་རི་ཟེར་དུས་ག་ལ་དེ་ནི་རྗེས་མ་དེ་ནི་དེའི་རིགས་ལ་གོ་རྒྱུ་བྱེད། ད་འདི་དང་ཆ་འདྲ་བའི་གི་དེ་ནི་རི་གང་ཡོད་སོང་ན་ཐམས་ཅད་ལ་མེ་རི་ཟེར་ཅེས་ཐ་སྙད་བཏགས་དགོས་རེད། དེ་ནས་ད་ལྟ་ང་ཚོས་ཀྱི་དེའི་འོག་ཏུ་ཤིང་མེ་ད་ས་རེད་བ། ས་དེ་ཡིན་ན་ད་གྲུ་བཞི་རེད། ད་ལྟ་ང་ཚོས་ཀྱི་རྩིས་ནང་ལ་ས་ཡི་ཚོན་མདོག་སེར་པོ་དང་དབྱིབས་གྲུ་བཞི་ཡིན་གསུངས་ཡོད་རེད། དེ་ནང་བཞིན་དུ་ང་ཚོས་ཀྱི་རི་ཁ་ཤས་ཤིག་ཕར་བལྟ་འོང་དུས་ག་ལ་དེ་ནི་ད་ལྟ་ཅོག་ཙེ་བཟོ་འདྲ་དང་དེ་ནི་སྒམ་གྱི་བཟོ་འདྲ་དེ་འདྲའི་གི་རྣམ་པ་བཟོ་འདྲ་བྱས་བྱས་དེ་ནི་གྲུ་བཞི་དེ་འདྲ་ཡོད་རེད། ཡ་འཇོང་འཇོང་དེ་འདྲ་མ་ཡིན་པ་ཞེང་ཁ་ཆེན་པོ། ཞེང་ཁ་ཆེན་པོ་དེ་ཡང་གཏིང་གི་རིལ་རིལ་མ་ཡིན་པ་དང་ནི་མ་ལེབ་ལེབ་ཡིན་བསྡད་པ་དེ་ནི་གྲུ་བཞི། ད་གྲུ་བཞི་གྲུ་རྐྱང་དེ་འདྲ་དེ་ཡིན་དགོས་ཡོད་མ་རེད། ད་གྲུ་བཞི་གྲུ་རྐྱང་གི་རི་དེ་འདྲ་རྙེད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ང་ཚོས་ཀྱི་ཕར་ལྟ་དུས་ཆ་སྙོམས་བྱས་ན་དབྱིབས་ཀྱི་ནང་ནས་བསྡུ་ན་གྲུ་བཞིའི་རིགས་ལ་གཏོགས་ས་རེད་བསམ་བསམ་གྱི་དེ་ནི་ད་ལྟ་ང་ཚོས་ཀྱི་རིའི་རིགས་འདུག་བ། དེ་ཚོ་ལ་དེ་ནི་ད་ལྟ་ས་རི་ཟེར་བ་རེད། འོ་ད་ས་ཡི་རི་ཟེར། ད་ལྟ་རྒྱ་ནག་ས་དཔྱད་ཀྱི་གཞུང་དེ་ཚོའི་མང་པོ་ཅིག་ནང་ལ་ག་རེ་གསུངས་པ་ཟེར་ན་དེ་ནི་ཅོག་ཙེ་དང་སྒམ་ལ་སོགས་པ་དང་འདྲ་པོ་ཡོད་ཟེར་ཅིག་གསུངས་ཡོད་རེད། འོ་ད་འདི་རེད་ཤག་དེ་ནི་ཅོག་ག་ཟེར་ན་ས་རི་ཟེར། འོ་ད་དེ་འདྲའི་རེད་ཤག་ད་ལྟ་པར་རིས་ནང་མཐོང་བ་ནང་བཞིན་ནས་གཅིག་པ་རེད། དེ་བཞིན་དུ་ད་ང་ཚོས་ཀྱི་ཤིང་མེ་ས་ལྕགས་རེད་བ། ད་ལྕགས་ཀྱི་རི་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་ག་ལ་དེ་ནི་དེ་འདྲས་རེད་ཤག་ད་ལྟ་ང་ཚོས་ཀྱི་ས་དཔྱད་ཀྱི་གཞུང་དེ་ཚོའི་ནང་གསུངས་འགྲོ་དུས་ལྷུང་བཟེད་ཁ་བབས་པ་ལྟ་བུ། འོ་ད་དེ་འདྲས་རེད། ལྷུང་བཟེད་ཁ་བབས་པ་ལྟ་བུ་ཟེར་ན་ག་འདྲས་ཟེར་ན་སྒང་དེ་གྲུ་བཞི་མ་ཡིན་པ། དེ་ནི་རིལ་རིལ་ཡིན་པ་བྱས། ཡིན་ན་ཡང་དེ་ཤིང་རི་ནང་བཞིན་ཡང་འཇོང་འཇོང་དེ་འདྲས་མ་ཡིན་པ་ཧ་ཞེང་ཁ་ཆེན་པོ་ཡོད་བསྡད་པ། དེ་ནས་ད་ལྟ་ང་ཚོས་ཀྱི་ལྷུང་བཟེད་ཁ་བབས་པ་འོང་དུས་ག་ལ་དེ་ནི་ད་ལྟ་དབྱིབས་ཅིག་ཡོད་པ། འོ་ད་དེའི་བཟོ་འདྲའི་རྣམ་པ་ཅིག་ཡོད་ན་དེ་ཚོ་ལ་ལྕགས་རི་ཟེར་གྱི་ཡོད་རེད། ད་ང་ཚོས་ལྕགས་དེ་ཅུང་རྩིས་ཀྱི་ནང་གཞུང་ལུགས་ནས་ཟེར་དུས་ག་ལ་ལྕགས་དེ་ད་ལྟ་ཟླུམ་པོ་ཡིན་པ་བཤད་ཡོད་རེད། ལྕགས་ཟླུམ་པོ་ཡིན་པ་བཤད་ཡོང་དུས་ག་ལ་དེ་ཟླུམ་པོའི་གི་དབྱིབས་ནང་བཞིན་ཡོད་རེད། ད་ཁོ་ལྷུང་བཟེད་ཁ་བབས་པ་ཡིན་ན་ད་ཟླུམ་པོ་རེད་བ། དེ་བཞིན་དུ་ད་ལྟ་ས་དཔྱད་ཀྱི་གཞུང་ཁ་ཤས་ནང་ལ་སྒོ་ང་ཕྱེད་བཏང་བ་ལྟ་བུ། སྒོ་ངའི་གི་པགས་པ་ཤུན་པ་ཕྱེད་ཀ་བཅག་ནས་དེ་ནི་ད་ལྟ་ཁ་སྦུབ་པ་འདུག་བ། དེའི་དབྱིབས་བཟོ་འདྲ་དེ་འདྲ་ཡོད་རེད་ཟེར་གསུངས་པ་རེད། གང་ལྟར་ང་ཚོས་ཀྱི་ད་ལྟ་དཔེ་རིས་ནང་མཐོང་བསྡད་པ་དེའི་བཟོ་འདྲ་དེ་འདྲ་རེད། ད་དེའི་རི་རིགས་ཆ་ཚང་ལ་དེ་ནི་ལྕགས་ཀྱི་རི་ཟེར་བཤད་ཀྱི་ཡོད་རེད། འབྱུང་བ་ལྔ་ཡི་ནང་ནས། དེའི་འོག་ཏུ་ད་ང་ཚོས་ཀྱི་ཆུ་ཡི་རི་དེ་བཤད་སོང་ན། ད་ཆུ་ཡི་རི་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་ག་ལ་དབྱིབས་དེ་ད་ང་ཚོས་ཀྱི་ག་རེ་འདུག་ཟེར་དུས་ག་ལ་ཕལ་ཆེར་དེ་ནས་ང་ཚོས་ཀྱི་དེའི་བཟོ་འདྲ་ཡོད་རེད། ད་ལྟ་ལྕགས་ཀྱི་རི་དེ་དང་འདྲ་པོ་ར་ཅིག་ཡོད་རེད། ད་དེའི་ནང་ལྕགས་ཀྱི་རི་དེ་དང་མི་འདྲ་ས་ག་ཡོད་རེད་ཟེར་ན་ཏིག་ཙི་ཧ་ཞེང་ཁ་ཆེ་བ་དང་དེ་ནས་ཉེ་ར་ཡོད་རེད། ད་ཆུ་ཡི་རི་གི་རྟགས་ཁྱད་ཆོས་གཙོ་བོ་དེ་ག་ཡོད་རེད་ཟེར་ན་ག་ལ་དེ་ནི་ཆུ་ཡི་རི་དེ་ལ་ད་ལྟ་ང་ཚོས་ཀྱི་དེ་ནས་གཉེར་མ་མང་པོ་ཡོད་རེད། ད་ཆུ་ཡི་རི་དེ་ལ་ད་ལྟ་རྒྱ་ནག་ས་དཔྱད་ཀྱི་དཔེ་ཆ་མང་པོ་ཅིག་གི་ནང་བཤད་འགྲོ་དུས་ག་ལ་གུར་འདྲ་པོ་ར་ཡོད་གསུངས་པ་རེད། ད་གུར་ང་ཚོས་ཕུབ་ཀྱི་རེད་བ། སྦྲ་གུར་ཕུབ་ཀྱི་རེད་བ། སྦྲ་གུར་ཕུབ་ཡོང་དུས་ག་གི་གུར་གྱི་དབྱིབས་བཟོ་འདྲ་དེ་འདྲས། འོ་དེ་དེ་འདྲས་ཡོད་སོང་ན་ད་ང་ཚོས་ཀྱི་དེ་ནི་ག་རེ་ཟེར་བ་ཟེར་ན་དེ་ནི་ད་ལྟ་ཆུ་ཡི་རི་རེད། ད་ཆུ་ཡི་རི་ལ་ཆུ་ཡི་རི་ཡིན་པའི་གི་རྟགས་མཚན་བཟོ་འདྲ་དེ་ག་ཡོད་རེད་ཟེར་དུས་ག་ལ་སྟེང་ལ་ཧ་རིའི་འཁྲིས་ལ་ཧ་དེ་ནི་གཉེར་མ་མང་པོ་ཡོད་རེད་གསུངས་པ་རེད། གཉེར་མ་མང་པོ་ཡོད་འགྲོ་དུས་ག་ལ་དེ་ཆུ་རི་ཟེར་གྱི་ཡོད་རེད། བྱས་ཙང་ད་ལྟ་ང་ཚོས་ཀྱི་ད་ལྟ་རྩིས་ཀྱི་གཞུང་ལུགས་ནང་ལ་གསུངས་པ་དང་གཅིག་པ་བྱས་བྱས་དེ་ནི་ཆུ་ཡི་རི་ཟེར་མཁན་དེ་ཁོ་ད་ལྟ་དབྱིབས་དེ་ད་དེ་འདྲའི་བཟོ་འདྲ་ཅིག་ཡོད་རེད་གསུངས་པ་རེད། ད་དེ་ཡིན་ཚེ་དེ་ག་ལ་ང་ཚོས་ཀྱི་དཔེ་རིས་ནང་མཐོང་བ་ནང་བཞིན་དུ་ཆུ་ཡི་རི་ཟེར་ན་དེ་ནས་ད་ལྟ་ཕར་བལྟས་ཚོད་ལ། ལྕགས་རི་ལས་ཧ་ཏིག་ཙི་ཞིང་འཕྲེད་རྒྱ་ཆེ་བ། ལྕགས་རི་ལས་ཀྱང་འཕྲེད་རྒྱ་ཆེ་བ། དེ་ནས་སྟེང་དུ་ཆུ་ཡི་གཉེར་མ་ཟེར་དགོས། ད་ཆུ་ཡི་གཉེར་མ་ཟེར་དུས་ཆུ་ངོ་མ་བབས་དགོས་མ་རེད་གོ། གཉེར་མ་ཟེར་ན་ཁ་ཧ་གོ་སོང་བ། འཕྲེད་ལ་ཧ་དེ་ནས་ང་ཚོའི་གི་རིའི་གི་སྐེད་པ་དང་དཀྱིལ་དང་རྐང་དེ་ཚོ་ལ་བཏང་ལ་དེ་ནས་ཧ་ཐིག་བཟོ་འདྲ་དེ་འདྲའི་ལམ་དོད་བསྡད་པའི་བཟོ་འདྲ་དེ་འདྲའི་དང་གཡའ་བཟོ་འདྲ་དེ་འདྲ་ཡོད་བསྡད་པའི་བཟོ་འདྲ་དེ་འདྲའི་དང་འོ་ད་དེ་འདྲའི་བཟོ་འདྲ་ཡིན་སོང་ན་ད་འདི་ལ་ང་ཚོའི་གི་ཆུ་ཡི་རི་ཟེར་བཤད་ཀྱི་འདུག་ད་ང་ཚོའི་དཔེ་ཆའི་ནང་བཤད་པ་ནང་བཞིན་དུ་དབྱིབས་དེ་གུར་ཕུབ་པ་ནང་བཞིན་བྱས། གུར་ཕུབ་པ་དང་གཅིག་པ་བྱས་བྱས་ཧ་ཞེང་ཁ་ཆེན་པོ་ཡོད་བསྡད་པ། འོ་དེ་འདྲས་བྱས། སྟེང་དེ་རྩེ་རྣོན་པོ་དེ་འདྲས་མ་ཡིན་པ། གྲུ་བཞི་མ་ཡིན་པ། དེ་ནི་ཅུང་ཟད་ཟླུམ་པའི་བཟོ་འདྲ་དེ་འདྲས། ད་རྩེ་མོ་ཕྲ་མོ་ཕྲ་མོ་ཡོད་ན་གནད་འགག་ཡོད་མ། གཙོ་བོ་དེ་ཆུ་ཡི་རི་ཡིན་པའི་རྟགས་མཚན་དེ་ལ་དེ་ནི་དཀྱིལ་ལ་ང་ཚོའི་གི་དེ་ནི་རི་མོ་མང་པོ་ཡོད་བསྡད་པ། འོ་ད་འདི་འདྲས་ཅིག་ཡོད་ན་དེ་ནི་ཆུ་ཡི་རི་ཟེར་གྱི་ཡོད་རེད་ཟེར་རེད། ད་འདི་ཚོ་ང་ལ་འབྱུང་བ་ལྔ་ཡི་རི་ཟེར་བྱས་བཤད་ཀྱི་ཡོད་རེད། ད་འཇིག་རྟེན་ཁམས་ན་རི་རྣམ་པ་སྣ་ཚོགས་ཅིག་ཡོད་རེད། རི་དབྱིབས་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ རི་རིགས་ཆེན་པོ་ལྔ་འདིའི་སྦུག་ལ་མ་འདུས་པ་མེད་གསུངས་པ་རེད། ད་སྤྱིར་བཏང་ནས་ང་ཚོས་ཀྱི་རིའི་རིགས་དེ་བཤད་འགྲོ་དུས་སྐབས་ལ་དེ་ནས་ང་ཚོས་ཀྱི་འབྱུང་བ་ལྔ་ཡི་རི་དང་དེ་ནས་སྲོག་ཆགས་ཀྱི་རི་རིགས་སུ་བྱས་བྱས་རི་རིགས་གཉིས་སུ་དབྱེ་སྟངས་གསུངས་ཡོད་རེད། ས་བཅད་གཞན་དག་ནང་ནས་རྒྱ་ནག་ས་བཅད་དཔེ་ཆ་ཁ་ཤས་ནང་སྲོག་ཆགས་ནང་ལ་སྟག་གི་རི། སེང་གེའི་རི། གླང་ཆེན་གྱི་རི། དེ་ནས་ད་ལྟ་ང་ཚོས་འབྲུག་གི་རི། འབྲུག་གི་རི། བྱ་ཁྱུང་གི་རི་ལ་སོགས་པ་དེ་ཚོ་བཤད་ཡོད་རེད། དེ་ཡིན་ན་ཡང་ད་སྲོག་ཆགས་ཀྱི་རི་རིགས་ཡིན་ན་ཆོག་འདུག་རི་གཞན་དག་ཡིན་ན་ཆོག་འདུག་གང་ལྟར་རི་ཅིག་ཡིན་ཚུན་ཆད་ནི་ད་ལྟ་གོང་དུ་བཤད་པའི་གི་རི་རིགས་ལྔ་འདུག་བ། དེའི་ནང་ལ་མ་འདུས་པ་མེད་ཅེས་བཤད་ཀྱི་ཡོད་རེད། རྒྱ་ནག་ས་བཅད་ཀྱི་དགོངས་པ་བྱས་ན་དེ་ནི་རི་འཇིག་རྟེན་ཁམས་ཀྱི་དངོས་པོ་ཆ་ཚང་འབྱུང་བ་ལྔ་ཡི་ནང་ལ་འདུ་གི་ཡོད་རེད། གང་ཟེར་ན་ཁ་དོག་ཡིན་ན་འདྲ་འདུག་དབྱིབས་ཡིན་ན་འདྲ་འདུག་དངོས་པོ་ག་འདྲས་ཅིག་ཡིན་སོང་ན་ཆ་ཚང་འབྱུང་བ་ལྔ་ཡི་ནང་ལ་མི་འདུས་པ་མེད་ཟེར། ཕྱི་ཡི་འབྱུང་བ་ལྔ། ནང་གི་འབྱུང་བ་ལྔ། བར་གྱི་འབྱུང་བ་ལྔ་ལ་སོགས་པ་བཤད་ཀྱི་ཡོད་རེད་བ། ད་དེ་ཚོའི་ནང་ལ་མ་འདུས་པ་མེད་ཟེར་གྱི་ཡོད་རེད། དེ་བཞིན་དུ་དེ་ནི་ས་བཅད་ཀྱི་གཞུང་གི་གནས་སྐབས་སུ་ཡང་དེ་ནི་རྩིས་དང་ཆ་མཐུན་པའི་སྒོ་ནས་དེ་ནི་ད་ལྟ་ག་རེ་གསུངས་འདུག་ཟེར་དུས་ག་ལ་དེ་ནི་རི་ཆ་ཚང་ཚུར་བསྡུ་འོང་ན་ཡང་ཤིང་རི། མེ་རི། ཆུ་རི། ལྕགས་རི། ས་རི་བཅས་པའི་གི་རི་ལྔ་པོ་དེའི་ནང་ལ་མ་འདུས་པའི་རི་མེད་ཅེས་བྱས་དེ་ནི་བཤད་དགོས་ཀྱི་ཡོད་རེད། འོ་ད་འདི་རེད་ཤག་ད་འབྱུང་བ་ལྔ་ཡི་རིའི་ཐད་ལ་ད་ལྟ་ངས་གོང་དུ་ངོ་སྤྲོད་ཞུ་ཡ་དེ་སྤྱི་ཙམ་གྱི་འབྱུང་བ་ལྔ་ཡི་རི་ཙམ་ཅིག་རེད། ད་ཞིབ་ཕྲ་བཤད་སོང་ན་དེ་ནི་ད་ལྟ་ང་ཚོའི་གི་འབྱུང་བ་ལྔ་ཡི་རི་དེ་ལ་དེ་ནས་ལང་བ་གཅིག་དང་ཉ་བ་ཟེར་བྱས་གཉིས་ཡོང་གི་ཡོད་རེད། འབྱུང་བ་ལྔ་ཡི་རི་ལང་བ་དང་ཉ་བ་གཉིས་ཡོང་གི་ཡོད་རེད། དེ་བཞིན་དུ་དེ་ནས་འབྱུང་བ་ལྔ་ཡི་རི་ལས་འཕྲོས་ཏེ་དེ་ནས་ད་ལྟ་སྲོག་ཆགས་ཀྱི་རི་རིགས་མང་པོ་ཞིག་ཡོང་གི་ཡོད་རེད། ད་དེ་དེ་རིང་གི་སློབ་ཚན་ནང་ལ་ཞུ་རྒྱུ་མེད་པ་བྱས། ད་དེ་རིང་གི་སློབ་ཚན་ནང་གཙོ་བོ་དེ་ས་བཅད་ཟེར་དེ་ག་འདྲས་ཅིག་ཡིན་མིན་ངོ་སྤྲོད་བསྡུས་བསྡུས་བྱས། དེའི་སྟེང་དུ་འབྱུང་བ་ལྔ་ཡི་རི་རིགས་ངོས་འཛིན་ཙམ་ཞིག་ད་དེ་རིང་ཞུས་བཞག་ཡོད། དེ་ནས་རྗེས་མ་གི་སློབ་ཚན་དེའི་ནང་ལ་ང་ཚོས་ཀྱི་འབྱུང་བ་ལྔ་ཡི་རི་དེ་ལ་ཉ་ལང་གཉིས་ཡོད་སྟངས་དང་། འབྱུང་བ་ལྔ་ཡི་རི་དེ་ཚོ་གིས་ག་རེ་མཚོན་གྱི་ཡོད་མེད། དེ་བཞིན་དུ་སྲོག་ཆགས་ཀྱི་རི་རིགས་ཡོད་རེད་བ། སྲོག་ཆགས་དང་གི་རི་རིགས་མང་པོ་ཡོད་རེད། དེ་ཚོ་གི་ངོ་སྤྲོད་སོགས་ཞིག་བསྡུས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 ་དེ་ནས་དེ་འོག་དེར་མར་རིམ་བཞིན་དུ་ཞུ་ཆོག་འོ་ད་དེ་རིང་འདི་འདྲ་ཞིག་བཞག་བཞག་གི་ཡིན། དུས་ཚོད་ཟིན་སོང་། འོ་ད་ཅི།